ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་415་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་415་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་ཐེ་ཝན་དང་ད་ལྟ་ཨ་རི་གཉིས་བར་གྱི་དེ་རིང་ག་འདྲ་འབྲེལ་བ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཡང་ད་ལྟ་ང་ཚོ་ག་རེ་ཟེར་དེ་རིང་ད་ལྟ་དེ་ཐེ་ཝན་དང་ད་ལྟ་ཨ་རི་གཉིས་བར་གྱི་དེ་རིང་འབྲེལ་བ་སྐོར་ལ་ཡང་དེ་རིང་སྐད་ཆ་ཅིག་བཤད་དགོས། ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་7་པ་གི་ཚེས་29་གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ཨ་རི་གི་ངོས་ནས་ཡང་ཕར་ད་ལྟ་ཐེ་ཝན་ལ་ད་ང་ཚོ་དེ་འདྲའི་དམག་གི་ཐོག་ནས་ཡིན་ན་རེད། ཡང་མིན་ན་ག་འདྲ་མཚོན་ཆ་གི་ཐོག་ནས་ཨ་ནི་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་ཞིག་ག་འདྲ་ཅིག་ད་མདང་དགོང་བྱས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་འདྲ་ཨ་རི་གི་ནས་ག་འདྲ་ཕར་ཐེ་ཝན་ལ་རྒྱབ་སྐྱོར་བྱས་འདྲ་བོ་དེ་ཨ་ནི་སྔོན་མ་དེ་འདྲ་ག་འདྲ་ལོ་རྒྱུས་ཀྱི་ནང་ལ་ད་ག་འདྲ་བྱེད་མྱོང་མེད་པའི་བཟོ་འདྲ་དེ་འདྲ་གི་ད་ལྟའི་ཆ་ལ་འགྲེལ་བཤད་འདྲ་བོ་ཅིག་བརྒྱབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་འདྲ་མདང་དགོང་དེ་འདྲ་སྤྱི་ཟླ་7་པ་གི་ཚེས་29་གི་ཉིན་དེ་ལ་ཨ་ནི་ཨ་རིའི་གཞུང་གི་ནས་ག་འདྲ་ཕར་ཐེ་ཝན་ལ་དེ་འདྲ་གི་རྒྱབ་སྐྱོར་བྱེད་ཀྱི་ཡིན་ལ་དེ་འདྲ་གི་གསལ་བསྒྲགས་དེ་ཨ་ནི་ད་གང་ལྟར་ད་ལྟ་རང་གི་དེ་རིང་གི་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཡང་མིན་ན་གང་ལྟར་ད་ལྟ་རང་གི་དེ་རིང་གི་གནས་སྟངས་མང་པོ་ཞེ་པོ་ཅིག་ལ་གཞིགས་བྱས་ད་དེ་གལ་ཆེ་བོ་ཞེ་པོ་ཅིག་ལ་གང་ལྟར་བརྩིས་བསྡད་ཀྱི་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ཨ་རི་གི་ནས་ཕར་ཐེ་ཝན་ལ་གང་ལྟར་ད་དམག་གི་ཐོག་ནས་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་ག་རེ་འདྲ་བོ་ཞིག་བྱས་འདུག་ལབ་མཁན་དེ་སྐོར་ལ་ཐུང་ཐུང་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་དེ་ཡང་ད་ལྟ་ང་ཚོ་ད་ལྟ་མདང་དགོང་དོ་རང་ཡང་ད་ལྟ་ང་ཚོ་སྤྱི་ཟླ་7་པ་གི་ད་ལྟ་ཕལ་ཆེར་ཚེས་27 28་དེ་ཚོ་ནང་ལ་ཨ་ནི་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཨ་ཧྥི་རི་ཀ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རིང་རྒྱལ་ཁབ་ད་ལྟ་ནའི་ཇི་རི་ཡ་ལབ་མཁན་ཞིག་བ། འོ་དེ་ད་ལ་ཡོད་རྒྱུ་གི་གཞུང་དེ་ཨ་ནི་གང་ལྟར་དམག་མི་ཁྱེར་ནས་གང་ལྟར་མགོ་རྟིང་སློག་རེད་བ། ཨ་ནི་དམག་མི་ཁྱེར་ནས་མགོ་རྟིང་སློག་པ་ཙམ་མ་ཟད་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ནའི་ཇི་རི་ཡའི་གཞུང་དེ་ཨ་ནི་གང་ལྟར་དམག་མི་གི་ཅིག་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་རིང་ད་ལྟ་ང་ཚོ་གནད་དོན་གསུམ་པ་གི་ནང་ལ་ཨ་ནི་ད་ལྟ་ནའི་ཇི་རི་ཡ་གི་དེ་རིང་གི་ད་ང་ཚོ་དམག་མི་གི་གཞུང་མགོ་རྟིང་སློག་ཡ་དང་གང་ལྟར་དམག་མི་གི་དཔེ་འཛིན་སྐྱོང་བྱེད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་ནི་སྤྱིར་བཏང་གི་ད་ལྟ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཨ་ནི་ད་ལྟའི་ཆར་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཡང་མིན་ན་དེ་འདྲ་གི་ཕེ་ན་ན་གང་ལྟར་ང་ཚོ་ཁ་ལོ་ད་དེ་འདྲ་གི་ཆབ་སྲིད་ཀྱི་ཡོ་ལང་འདྲ་ཤུགས་ཆེ་བོ་ག་རེ་འདྲ་ཞིག་སླེབས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དཔྱད་པ་གི་ཐོག་ནས་ཐུང་ཐུང་ཅིག་དེ་རིང་ཅིག་བཤད་ན་བསམ་སོང་བ། དེ་བྱས་ད་དེ་རིང་འདི་ལ་ད་ག་ད་ག་རེ་ཟེར་ངས་ད་བརྙན་ཐུང་འདི་འགོ་མ་ཚུགས་མཁན་ལ་ནི་ང་དེ་རིང་ད་རེ་བ་ཞིག་ག་རེ་རྒྱག་འདུག་ལབ་ན། ཨ་ནི་ད་དེ་རིང་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་གིས་ད་ངའི་བརྙན་ཐུང་འགོ་ནས་ཨ་ནི་མཇུག་བར་དུ་གཟིགས་ཐུབ་པའི་ངས་དེ་རིང་རེ་བ་ཅིག་ཤུགས་ཆེ་བོ་རྒྱག་གི་རེད་བ། ད་དེ་ག་རེ་ལབ་ན་ད་དེ་རིང་ད་ངའི་བརྙན་ཐུང་གི་ནང་ལ་ཨ་ནི་ཏིས་ག་ད་དེ་རིང་གནད་དོན་ཡིན་ན་རེད་ཡང་ཏིས་ག་ད་གནས་ཚུལ་གལ་ཆེ་བོ་ཁ་ཤས་སྒང་ལ་དེ་རིང་ངས་སྐད་ཆ་བཤད་ཀྱི་ཐབས་ཤེས་བཟོ་ཅིག་བྱེད་དེ་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བརྒྱ་ཆ་100་ག་ད་འགོ་ནས་མཇུག་བར་དུ་ཅིག་གཟིགས་ཐུབ་ཨ་ནི་100%་དེ་ནི་སློབ་སྦྱོང་ལས་ཨ་ནི་དེ་ནི་ཕན་ཐོགས་པ་ཞིག་100%་ཡོད་རེད་བ། ཨ་ནི་འདི་ཕར་ཕན་ཁྱེད་ཚོ་ལ་ཕན་ཐོགས་ཡོད་ནང་ལྟར་གྱི་ང་ལ་ཡང་ཕན་ཅིག་ཁོ་100%་ཐོགས་དེ་ཡོད་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཚང་མས་འགོ་ནས་མཇུག་བར་དུ་ལྟ་ཐུབ་པའི་ཨ་ནི་ངས་རེ་བ་ཤུགས་ཆེ་བོ་ཞིག་བརྒྱབ་བསྡད་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ཁ་སང་དེ་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གྱི་དེ་རིང་ག་ད་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་རིང་གི་ད་འགྱུར་བ་གལ་ཆེ་བོ་གཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་དུ་བ་རང་ད་དཔེར་ན་ད་མདང་དགོང་ད་ངའི་བརྙན་ཐུང་དེ་ད་414་གི་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་མདང་དགོང་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་ཌོ་ནེ་སི་ཡིན་ནའང་རེད། ཡང་མིན་ད་ས་ཁུལ་བག་མུ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཏིས་ག་ད་རྒྱལ་ཁ་བཟོ་འདྲ་ཐོབ་ཡོད་པའི་དེ་འདྲའི་ག་ད་ངས་སྐད་ཆ་ཞིག་བཤད་ཡོད་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་མདང་དགོང་ད་སྤྱི་ཟླ་7་པ་གི་ཚེས་29་གི་ཉིན་དེ་ལ་ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ཡང་ས་ཁུལ་བག་མུ་གི་ནང་ལ་དེ་འདྲ་ཡི་ད་ག་ད་འཚམས་གཟིགས་ཀྱི་བཟོ་འདྲ་གང་ལྟར་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་ག་ད་ཕའི་དམག་ས་གི་ནང་ལ་ད་ག་ད་ཉམས་ཞིབ་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཕའི་དམག་ས་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་དམག་དཔོན་གྱི་བཟོ་འདྲ་དང་ཡང་མིན་ན་ག་ད་དམག་མི་དེ་ཚོ་ཐུག་དགོས་ཀྱི་ཆེད་དུ་ཨ་ནི་ཡང་ཁོ་རང་ཕའི་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ཕའི་ཁོ་རང་འགྲོ་བ་ཙམ་མ་ཟད་ཨ་ནི་ཕའི་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་དམག་མི་དེ་ཚོ་ལ་གང་ལྟར་གཟེངས་རྟགས་ཀྱི་བཟོ་འདྲ་སྤྲད་རེད་བ། ཨ་ནི་གཟེངས་རྟགས་ཀྱི་བཟོ་འདྲ་སྤྲད་པ་ཙམ་མ་ཟད་ཨ་ནི་དེ་རིང་ཡུཀ་རེན་གྱི་ད་གང་ལྟར་དམག་མི་དམིགས་སུ་དེ་འདྲ་སྦྱོང་བརྡར་ཤུགས་ཆེ་བོ་འདྲ་ཡོད་ཀྱི་དམག་མི་ཡོད་རེད་བ། འོ་ཁོང་ཚོ་ལ་གང་ལྟར་ད་ཞེ་བོ་ཅིག་བལྟས་ར་བཟོ་འདྲ་བཏང་ཡ་ཡིན་ན་རེད། ཡང་མིན་ན་ཁོང་ཚོ་ལ་གང་ལྟར་ཞེ་བོ་ཅིག་གང་ལྟར་ཕའི་ནང་ལ་ཁ་ལོ་ད་ དགའ་བསུ་སོགས་ལ་ཞེ་པོ་ཤུགས་ཆེ་བོ་ཞུ་ཡ་ཞིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དགའ་བསུ་དང་དེ་འདྲ་སྟེར་ར་བྱེད་ཀྱི་གནད་འགག་ཅིག་ག་འདུག་ལབ་ན། ཨ་ནི་ད་དེ་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ཡུཀ་རེན་གྱི་དམག་མི་གིས་ནས་རྒྱ་གར་ཕྱོགས་ལ་ཆུང་ཆུང་ནས་རེད། ཨ་ནི་དེ་ལྟ་མ་ཡིན་པ་གང་ལྟར། ར་ཤི་ཡ་མང་དུས་དཀའ་ངལ་སོགས་སྤྲད་ཡོད་དེ་རིགས་གནས་ཚུལ་མང་པོ་ཐོན་རེད་བ། འོ་དེ་ཚོ་ལ་གཞིགས་བྱས་གང་ལྟར་དེ་འདྲ་གི་ད་ང་ཚོ་ཁ་ལོ་ད་གང་ལྟར་ཕར་ཁོང་ཚོ་ལ་གཟེངས་རྟགས་སོགས་སྤྲད་དང་ཡང་དེ་རིགས་ཀྱི་ད་ཁ་ལོ་ད་ཁོང་ཚོ་ལ་སྟེར་ར་སོགས་ཤུགས་ཆེ་བོ་བཏང་འདུག་རེད་བ། ད་སྤྱིར་བཏང་ད་དེང་སང་ཉེ་ཆར་གྱི་རྒྱ་གར་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་དམག་དེ་གི་གང་ལྟར་ད་སྔ་ཕྱི་བར་གསུམ་དུ་ཁོང་ཚོ་ཡིས་ད་གང་ལྟར་རྦད་དེ་སྲོག་ཁོ་བློས་གཏོང་བྱས་ཤུགས་ཆེ་བོ་འཛིང་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་གཞིགས་བྱས་ནས་དེ་ལ་ཛེ་ལན་སི་ཀི་གིས་ཡང་ཁོང་ཚོ་ལ་ཞེ་པོ་ཅིག་ད་སེམས་ཤུགས་སྤར་ཡ་སོགས་ར་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་ལ་སྟེར་ར་དང་དེ་ལ་ཤུགས་ཆེ་བོ་ཅིག་གང་ལྟར་བྱེད་འདུག་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་དཔེར་ན་ད་ཡུཀ་རེན་གྱི་ཕར་ད་ང་ཚོ་དམག་ས་ནང་ལ་འཛིང་བསྡད་མཁན་གྱི་དེ་ལྟར་དམག་དཔོན་ཁ་ཤས་ལ་སྐད་ཆ་ཁ་ཤས་ན་ཨ་ནི་ཁྱེད་ཚོ་ལ་ཉེ་དུ་ད་སྤྱིར་བཏང་དེ་ལྟར་ངའི་གནས་ཚུལ་དེ་རིང་ང་ཚོ་ད། འཛམ་གླིང་གི་མི་མང་ཚང་མ་གིས་ཁྱེད་ཚོ་འདི་བ་ལ་དཀའ་ལས་ག་རེ་ག་རེ་རྒྱག་གི་མེད་མཐོང་གི་ཡོད་མ་རེད་ཟེར་བ། ཡིན་ན་དེ་མཐོང་གི་མེད་ན་གང་ལྟར་ཁྱེད་ཚོ་ག་དུས་ན་ང་ཚོ་ཡུཀ་རེན་གྱི་དེ་རིགས་ད་གང་ལྟར་དཔའ་བོ་ཚོ་རེད་ལབ་མཁན་དེ་འདྲས་གང་ལྟར་ཕར་ང་ཚོ་ཁ་ལོ་ད་ཛེ་ལན་སི་ཀི་ཡིས་གང་ལྟར་ད་སྟེར་ར་སོགས་ཤུགས་ཆེ་བོ་ཞིག་བཏང་བྱས་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་ལྟར་མདང་དགོང་དེ་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཡང་དེ་འདྲས་གང་ལྟར་དམག་ས་གི་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་དེང་སང་གི་ད་གང་ཚོ་ད་མདང་དགོང་དེ་རིང་གི་གང་ལྟར་ད། ཁ་ལོ་ང་ཚོ་ཡི་ད་ཉི་མ་ཚོ་ནང་ལ་ཛེ་ལན་སི་ཀི་གིས་ནས་གང་ལྟར་དམག་ས་ནང་ལ་གང་ལྟར་ཤུགས་ཆེ་བོ་ར་འགྲོ་ཡ་ཞིག་ཆགས་བསྡད་འདུག་ད་དེ་ནས་དཔེར་ན། ཕལ་ཆེར་ད་ཁ་སང་ད་སྤྱི་ཟླ་7་པ་གི་ཚེས་27་ཚོ་ནང་ལ་ད་ཛེ་ལན་སི་ཀི་ད་ཡུཀ་རེན་ལྷོ་གི་ས་ཁུལ་དེ་ད་དེ་ནི་པུ་རུ་ད་གང་ལྟར་དེ་ཚོ་ནང་ལ་ཅིག་ཕར་འགྲོ་ཅིག་ཕར་ནང་ལ་ཡོད་དམག་དཔོན་དུ་ཐུག་བྱས་དེ་རིང་སྐད་ཆ་ཅིག་བཤད་སོང་ང་། ཨ་ནི་དེ་གི་རྗེས་ལ་ཡང་ད་དེ་མདང་དགོང་ཐོ་རངས་ད་དེ་ས་ཁུལ་བག་མུ་ནང་འགྲོ་བྱས་ཕར་ནང་ལ་ཡང་དེ་འདྲ་གི་དམག་དཔོན་དུ་ཐུག་ཨ་ནི་ཕར་གང་ལྟར་ད། གྲོས་བསྡུར་སུ་ཤུགས་ཆེ་ཤོས་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད། དམག་ས་གི་ནང་ལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གཞུང་དང་གང་ལྟར་ད་ཁྱོན་ཡོངས་ནས་ཁོ་ཚོ་གི་ངོས་ནས་ད་གྲ་སྒྲིག་ཤུགས་ཆེ་བོ་ཞིག་དང་གང་ལྟར་ཁོ་ཚོ་གི་ཐབས་ཇུས་ཅིག་གང་ལྟར་བཏིང་གི་ཡོད་ཟེར་དེ་འདྲ་གི་ད་ཕར་ཁ་ལ་ང་ཚོ་གི་རྣམ་འགྱུར་སོགས་ཅིག་མཐོང་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་ཐོ་རངས་ངའི་བརྙན་ཐུང་ཕལ་ཆེར་413་ནང་ལ་བཤད་པ་ནང་ལྟར་གྱི་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་དམག་ས་གི་ནང་ལ་དེ་རིང་གི་ཐབས་ཇུས་གསར་བ་ཞིག་བཏིང་གི་འདུག་ཟེར་ངས་སྐད་ཆ་བཤད་ཡོད་པ། འོ་འདི་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཛེ་ལན་སི་ཀི་གི་བྱེད་སྟངས་ཚོ་ལ་ལྟ་བ་ཡིན་ན་གང་ལྟར་ཏིས་གང་ལྟར་ཁོང་ཚོ་གི་ཐབས་ཇུས་ཀྱི་བཟོ་ལྟ་གང་ལྟར་དམག་སྤྱི་གསར་བ་ཞིག་བཏིང་གི་ཡོད། དེ་འདྲའི་གང་ལྟར་ད་ཕར་གནས་སྟངས་བཟོ་ལྟ་ཅིག་ཡོང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་དམག་སྤྱི་གསར་བ་དང་ཐབས་ཇུས་གསར་བ་ག་རེ་བཏིང་གི་མེད་ད་ད་རུང་ང་ཚོ་ཡོང་བཞིན་པའི་ད་ཉི་མ་ཚོ་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་ང་ཚོ་ཛེ་ལན་སི་ཀི་ད་ལྟ་དམག་ས་ནང་འགྲོ་ཡ་དང་འབྲེལ་ཡོད་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་ཡང་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གྱི་འདུག་ལབ་ན། ཨ་ནི་དམིགས་བསལ་ད་དེ་གི་གནས་ཚུལ་ད་དེ་རིང་དེ་ད་ང་ཚོ་དེ་རིང་གཟའ་ཉི་མ་རེད་བ། ཨ་ནི་གཟའ་ཉི་མ་གི་ཞོགས་པ་ད་ག་རང་ལ་གང་ལྟར་ད་ཐོན་ཡོད་རེད་བ། ད་དེ་ག་རེ་ཐོན་ལབ་ན། ཨ་ནི་ཡང་དེ་དེ་རིང་ད་ལྟ་འགོ་ནས་ད་ལྟ་ང་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡོད་ལ། ཨ་ནི་ཡང་མོ་སི་ཀོ་ལ་ཡང་དེ་རིང་གི་གང་ལྟར་གཏོར་སྐྱོན་བཟོ་འདྲ་ཅིག་གང་ལྟར་ཅིག་བཏང་ཤག་རེད་བ། ད་དེ་ཡང་ད་ལན་གཏོར་སྐྱོན་བཏང་མཁན་ད་གཏོར་སྐྱོན་བཏང་མཁན་གྱི་མཚོན་ཆ་བཟོ་འདྲ་ཡང་ཁ་སང་དང་གཅིག་པ་ལ་ཟེར་ད་ང་ཚོ་མི་མེད་གནམ་གྲུ་ཡོད་རེད་བ། ཨ་ནི་དེ་རིང་གང་ལྟར་མི་མེད་གནམ་གྲུ་གསུམ་ཙམ་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལན་ད་ལྟ་མོ་སི་ཀོ་ནང་གཏོར་སྐྱོན་བཏང་ས་འདྲ་བོ་དེ་ད་ལྟ་ང་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རིང་གི་ད་ར་ཤི་ཡའི་ཚོང་ལས་ཀྱི་ལྟེ་གནས་གལ་ཆེ་ཤོས་གང་ལྟར་དེ་འདྲ་གི་ཐོག་བརྩེགས་ཁང་ཆེན་གང་ལྟར་ག་ད་གཉིས་གསུམ་ད་གང་ལྟར་གཏོར་སྐྱོན་བཟོ་འདྲ་ཅིག་གང་ལྟར་ཅིག་བཏང་ཡིན་ས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་ད་ལྟ་འདི་ག་རེ་ཟ་དེ་ཚོང་ལས་ཀྱི་ལྟེ་གནས་དེ་ནང་ལ་ད་ར་ཤི་ཡའི་དེ་རིང་ད་ང་ཚོ་ཚོང་གཉེར་ཁང་སྐད་གྲགས་ཆེ་ཤོས་ཡང་མིན་ན་ཚོང་གཉེར་ཁང་ད་རྦད་དེ་ཕྱུག་ཤོས་དེ་རིང་གང་ལྟར་ད་ཕར་གནས་ས་གི་དེ་རིང་གང་ལྟར་ས་ཆ་རུ་ཆགས་ཡོད་བ། འོ་དེ་ལ་འདིར་བྱས་ཨ་ནི་ཡང་དེ་རིང་གི་ད་དེ་རིང་ད་ལྟ་ཞོགས་པ་གཏོར་སྐྱོན་ཞིག་བཏང་ཡ་ཅིག་ཆགས་ཤག་རེད་བ། དཔེར་ན་འདི་གཏོར་སྐྱོན་བཏང་ཡ་ནང་ལ་ཡང་དེ་རིང་མི་དེ་འདྲ་གྲོངས་འགྲོ་ཡ་དེ་འདྲ་གི་གནས་སྟངས་དེ་འདྲ་གི་གནས་ཚུལ་གང་ཡང་མི་འདུག་རེད་བ། ད་ད་དུང་བཤད་ན་གང་ལྟར་མི་ཕལ་ཆེར་གཅིག་གཉིས་ལ་དེ་འདྲ་གི་རྨས་སྐྱོན་སོགས་ལ་ཕོག་པ་ཙམ་མ་གཏོགས་ཨ་ནི་མི་གྲོངས་ཡོད་པའི་དེ་འདྲའི་གནས་སྟངས་གང་ཡང་མི་འདུག་རེད་བ། ད་སྤྱིར་བཏང་དེ་ལྟར་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་འདྲ་གི་མི་མེད་གནམ་གྲུ་གསུམ་གང་ལྟར་ཕར་བཏང་ཞིག་གང་ལྟར་ད་ཚང་མ་གཏོར་ཡིན་མདོག་མདོག་གང་ལྟར་ཅིག་བཤད་འདུག་རེད་བ། ད་གང་ལྟར་གཏོར་ཡིན་ཡང་གང་ལྟར་དེ་འདྲ་གི་ད་ཐོག་བརྩེགས་ཁང་ཆེན་ཚོ་ལ་གང་ལྟར་ཅིག་གཏོར་སྐྱོན་ཕོག་པའི་དེ་འདྲའི་གང་ལྟར་ནི་བརྙན་ཐུང་ཟུར་བ་གང་ལྟར་ཅིག་ད་ལྟའི་ཆ་ལ་མཐོང་བསྡད་ར་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ན་དེ་མོ་སི་ཀོ་ནང་ལ་གང་ལྟར་གཏོར་སྐྱོན་བཏང་ཡས་ད་ལྟ་ང་ཚོ་ཡུཀ་རེན་ཡིན་ཟེར་དེ་འདྲའི་ཁས་ལེན་སོགས་ད་ཡུཀ་རེན་གྱི་རྩ་བ་ཉིད་ནས་གང་ལྟར་ཅིག་བྱེད་ཀྱི་མི་འདུག་རེད་བ། ད་གང་ལྟར་ཡུཀ་རེན་གྱི་དེ་འདྲའི་ཁས་ལེན་བྱེད་ཀྱི་མེད་ན་ཡང་ད་ལྟ་ཕར་ཕྱོགས་དེ་ལ་ད་ར་ཤི་ཡ་ཡིན་ན་གང་ལྟར་དེ་ཡུཀ་རེན་རེད་ཟེར་གང་ལྟར་དེ་འདྲའི་གི་ད་གང་ལྟར་ད་ཚུར་ཁག་དཀྲི་འགྲོ་ཡུཀ་རེན་ལ་བྱེད་དེ་གི་ད་དེ་ན་དཔེར་ན་ད་ང་ཚོ་མོ་སི་ཀོ་ཁོ་རང་རྒྱལ་ས་ཁོ་རང་གི་དེར་ད་ང་ཚོ་ས་གནས་ཀྱི་དེར་འགོ་འཛིན་ལབ་རེད། ད་ང་ཚོ་ད་ག་ལ་ང་ཚོ་དེ་ད་མོ་སི་ཀོ་སི་ཊི་གི་མ་ཡོར་ལབ་རེད་བ། འོ་དེ་གི་ངོས་ནས་ཐད་ཀར་ཕར་གང་ལྟར་ད་དེ་གཏོར་སྐྱོན་དེ་གང་ལྟར་ཡུཀ་རེན་གྱིས་བཏང་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕར་སྐྱོན་བརྗོད་བཟོ་ཡ་ཅིག་བྱས་འདུག་བ། འོ་དེ་མ་གཏོགས་ཡང་ད་ལྟའི་ཆར་ད་ར་ཤི་ཡའི་དཔེར་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་སོགས་ལ་ཡིན་ན་ཡང་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་ཡང་དེའི་སྒང་ལ་ཞེ་དྲག་ད་ལྟ་སྐད་ཆ་བཤད་ཡོད་དེ་འདྲའི་གི་གནས་ཚུལ་གང་ཡང་མཐོང་ཡ་མི་འདུག་དོ། ཤོད་ན་ཡང་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ཆེད་དེ་ལ་གཞིགས་པའི་ཡང་དེ་འདྲ་གི་དགྲ་ཤ་ས་བློ་དགོས་ཞེས་ནམ་རྒྱུན་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་བ། འོ་དེ་འདྲ་སོང་དེ་ལྟར་དམིགས་བསལ་གང་ཡང་བཤད་མི་འདུག་དེ་ཚོ་ད་ཕལ་ཆེར་ད་དེ་རིང་དགོང་དག་ཏུ་ཕལ་ཆེར་ཅིག་བཤད་ཟིན་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ཡང་དེ་རིང་གོ་ནས་ཨ་ནི་དེ་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གང་ལྟར་གཏོར་སྐྱོན་ཞིག་བཏང་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དེ་ལྟར་ད་མོ་སི་ཀོ་ལ་གཏོར་སྐྱོན་བཏང་མཁན་དེ་ད་ལྟ་ ཡུཀ་རེན་རེད་ཟེར་ད་ལྟ་ང་ཚོ་ལམ་སང་དཔང་རྟགས་སོགས་ལ་ད་གས་བསྟན་ཡ་མ་ན་དམིགས་སུ་ཡིན་ན་ཡུཀ་རེན་གྱི་ནས་དེ་ཁས་ལེན་གས་བྱེད་ཀྱི་ཡ་མ་རེད། དེ་ཡང་ད་ང་ཚོ་གནས་ཚུལ་མང་པོ་བྱུང་ལྟ་ཡོད་སྐབས་སུ་ད་དེ་ཡུཀ་རེན་ཡིན་པ་དེ་ག་ལ་གང་འཚམ་གསལ་བོ་རོ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་ཡ་ད་ད་ལན་དེ་ག་ལ་ད་དེ་ཡུཀ་རེན་ཡིན་པ་ཙམ་མ་ཟད་ད་དེ་གལ་ཆེ་བ་ཁ་ཤས་ལ་ན་ཨ་ནི་ད་དེ་ག་ད་ད་ལྟ་གི་དུས་ཚོད་ལ་ག་ད་ཡུཀ་རེན་གྱི་ནས་ག་ད་ད་ཕ་ར་ཤི་ཡ་ལ་འཛིང་སྟངས་དང་ཡང་མ་ན་ཕ་ར་ཤི་ཡ་ལ་ག་ད་ང་ཚོ་ད་ཁས་ལེན་ལོག་སྟངས་དེ་ད་ད་དཔེ་ཞེད་སྣང་ཚ་འགྲོ་ཡི་འདུག་བ། ད་དེ་ཞེད་སྣང་ཚ་ག་འདྲ་འགྲོ་ཡི་ལ་ན་ཨ་ནི་ད་དེའི་རྗེས་ལ་ག་ད་ད་ཡུཀ་རེན་གྱི་ནས་ག་ད་ཕ་དམག་ས་གི་ནང་ལ་ཕ་ར་ཤི་ཡ་དམག་མི་ལ་འཛིང་ང་ཙམ་མ་ཟད་ཨ་ནི་ད་ར་ཤི་ཡའི་ས་ཆ་ས་ཁུལ་དང་འགལ་བྱས་གཏོར་གྱི་འདུག་ཨ་ནི་དཔེ་དེ་ས་ཁུལ་དང་འགལ་བ་ཙམ་མ་ཟད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་གཏོར་གྱི་འདུག་སྤྱིར་བཏང་དེ་དང་ཚོ་ར་ཤི་ཡའི་ནང་ལ་ད་རྒྱལ་ས་མོ་སི་ཀོ་ཙམ་མ་ཡིན་པར་ར་ཤི་ཡའི་གྲོང་ཁྱེར་མང་པོ་ཞེ་པོ་ཡོད་དེ་ན་དེ་ཚོ་ནང་ལ་ཞེ་པོ་གཏོར་ཡོད་པའི་གནས་ཚུལ་ཞིག་གས་གོ་ཡ་མི་འདུག་དེ་ལས་ལྡོག་སྟེ་ག་དུས་ན་མོ་སི་ཀོ་ནང་གཏོར་སོང་། ད་ཕལ་ཆེར་མོ་སི་ཀོ་ནང་ལ་གཏོར་སྐྱོན་ད་གཏོང་དགོས་པའི་དེ་ཐེངས་མ་བཞི་ཙམ་ད་གཏོར་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ཕར་ར་ཤི་ཡ་ལ་ད་རྣམ་འགྱུར་བསྟན་སྟངས་ཡིན་ན་ཡང་མར་ཕར་ར་ཤི་ཡ་ལ་ད་ལྟ་སྟངས་དེ་རྦད་དེ་ད་རུང་ཡང་ཁྲག་ཐག་ཆད་ཀྱི་མ་གཏོགས་རྦད་དེ་མ་ཁ་ལོ་ད་པ་བཞིན་དུ་སོ་ད་ལྟའི་ཆ་ལ་ད་རུང་ཡང་རྩ་བ་ཉིད་ནས་ཅིག་གས་མི་འདུག་རུ་བ། ད་དེ་ཡང་རྡོག་རྡོག་ག་རེ་འདྲ་བོ་ཆ་ལ་ན་ཨ་ནི་ད་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་གྱི་དེ་རིགས་ཀྱི་གྲོང་ཁྱེར་ཆེ་ཁག་འདྲ་བོ་ཡིན་ན་ཡང་དེ་རིགས་ཡུཀ་རེན་གྱི་དེ་རིགས་ང་ཚོ་གི་ད་ཁ་ལོ་ད་རྒྱལ་ས་ཀིབ་ཏུ་ད་གང་ལྟར་གཏོར་སྐྱོན་བཏང་ང་དེ་གང་ལྟར་ཁོང་ཚོ་གི་མུ་མཐུད་ལྟ་རང་བསྡད་འདུག་བ། འོ་དེ་ནང་ད་ག་ནི་ཡུཀ་རེན་གྱི་ནས་གང་ལྟར་དེ་ལ་གང་ལྟར་ཁས་ལེན་སོར་ལོག་ཡ་མ་དེ་ལ་ཡང་ཕ་གང་ལྟར་དགྲ་ཤ་སོར་ལོག་ཡ་ཤོར་དེ་ལ་རྒྱལ་ས་མོ་སི་ཀོ་ནང་ལ་གང་ལྟར་ད་གཏོར་སྐྱོན་མུ་མཐུད་བཏང་དེ་རེད་བ། ཨ་ནི་དམིགས་སུ་བཀར་ཡ་གང་ལྟར་ད་མོ་སི་ཀོ་ལ་གཏོར་སྐྱོན་བཏང་ང་དེ་ཡང་གལ་ཆེ་བོ་ཞིག་ག་རེ་ཆགས་ལ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་གཞུང་ཡིན་ན་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་མ་ན་ར་ཤི་ཡའི་གང་ལྟར་ད་བདེ་སྲུང་ཁ་ལོ་ད་བདེ་སྲུང་གི་ད་ང་ཚོ་ཁ་ལོ་ད་དཔེ་ཁ་ལོ་ང་ཚོ་ཡི་སྟོབས་ཤུགས་འགྲོ་དེ་ཞེ་པོ་དམའ་བོ་དང་ཞེ་པོ་སྐྱོ་ཆགས་ཡོད། ད་དེ་སྐྱོ་ག་རེ་ཆགས་ན་ད་སོ་སོ་གི་དཔེ་དེ་ད་དེ་འདྲ་གི་རྒྱལ་ས་ཡང་སྲུང་སྐྱོབ་བྱེད་ཐུབ་མི་འདུག་ལ་དེ་འདྲ་གི་ད་གནས་སྟངས་སླེབས་ཡོད། ད་དོ་ཤན་ད་ད་མོ་སི་ཀོ་ལ་ནི་ད་ར་ཤི་ཡའི་རྒྱལ་ས་གལ་ཆེ་ཆེ་ས་ཆ་གལ་ཆེ་ཆེ་དེ་འདྲ་ཆགས་རེད་བ། འོ་དེ་ཡང་ཡུཀ་རེན་གྱི་གཏོར་སྐྱོན་བཏང་ད་དེ་འདྲ་གི་དཔེ་དེ་ཁ་ལོ་ད་དཀའ་ངལ་འཕྲད་དེ་དཀའ་ངལ་དང་མུ་མཐུད་མུ་མཐུད་ཡོང་སྐབས་སུ་ཨ་ནི་ད་ངོ་ཚ་རོ་ཆགས་ཡོད་དོ། ག་ད་ད་དེ་ཁ་ལོ་ད་ད་ར་ཤི་ཡའི་གྲོང་ཁྱེར་འདྲ་བོ་དང་སྤྱིར་བཏང་དེ་ད་ང་ཚོ་དམག་ས་གི་ནང་དུ་ལམ་སང་དེ་རིགས་རྒྱལ་ཁ་ཐོབ་ཀྱི་ད་དེ་རིགས་དཀའ་ངལ་ཆེ་གི་ཡོད་ན་ད་དེ་འདྲ་གི་ས་ཆ་གལ་ཆེ་བོ་ཞིག་ད་སྲུང་སྐྱོབ་བྱེད་མཁན་དེ་རིགས་ཀྱི་མཚོན་ཆ་ཞིག་ད་དགོས་རོགས་གང་ད་ད་དཔེར་ན་དེ་ད་ང་ཚོ་དཔེ་ཅིག་བཤད་ན་དེ་ད་ཨ་རི་གི་ཕོ་བྲང་དཀར་པོ་འདྲ་བོ་རེད། ཡང་མིན་གང་ད་ཨ་རི་གི་དེ་རིགས་རྒྱལ་ས་ང་ཚོ་ཝ་ཤིང་ཏན་འདྲ་བོ་དེ་ཚོ་ལ་གང་ད་ཨ་རི་གི་ན་ད་དེ་ཆར་མཚོན་ཆ་ག་ཚོད་བཀྲམ་ཤག་རེད། གང་ད་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་གཞན་ཚོ་བ་འོ་དེ་ཚོ་ངོས་ནས་མཚོན་ཆ་ཚང་མ་བཀག་ཐུབ་པའི་དེ་འདྲའི་གི་གང་ལྟར་ད་ནུས་པ་དང་དེ་འདྲའི་གང་ལྟར་ད་ཕའི་ང་ཚོ་ཁ་ལོ་ད་གང་ལྟར་ད་གང་ལྟར་དེ་འདྲ་བོ་ཞིག་གང་ལྟར་ཨ་རི་ལ་ཡོད་པའི་དེ་རིགས་དེ་ཤེས་ཀྱི་རེད་བ། འོ་དེ་ནང་ལྟར་དེ་འདྲའི་གི་ད་གང་ལྟར་ཕའི་ཁ་ལོ་ང་ཚོ་ཡི་ད་སྟོབས་ཤུགས་རེད་ཡང་དེ་འདྲའི་གི་ནུས་པ་འདྲ་བོ་ཞིག་ད་དེ་འདྲ་ར་ཤི་ཡ་ལ་དགོས་ཀྱི་ཡོད་དེ་ཡིན་ན་དེ་འདྲ་ཡང་མེད་པའི་བཟོ་ད་དེ་ཆ་ལ་ད་ཡོང་དུས་ད་གང་ལྟར་མོ་སི་ཀོ་ལ་གཏོར་སྐྱོན་དང་མགོ་ནས་མགོ་ནས་བཏང་ཡ་ད་ཨ་ནི་རྦད་དེ་གཏོར་སྐྱོན་དེ་ཡང་གང་ལྟར་ད་ཕའི་མོ་སི་ཀོ་ནང་ལ་ཡོད་རྒྱུ་གི་མི་མང་ལ་དཀའ་ངལ་སྤྲད་ཀྱི་འདུག་ད་གང་ལྟར་མི་མང་ཡང་ད་དེ་ཆ་ལ་དྲི་བ་ག་རེ་སླེབས་དགོས་ཚུལ་ལ་ན་འོ་ད་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ངས་ཡུཀ་རེན་གྱི་ས་ཁུལ་ལ་ཡུཀ་རེན་གྱི་ས་ཁུལ་ཙམ་རེད་མི་འདུག་ད་ད་ལྟའི་ཆར་དངོས་གནས་འདི་དམག་རེད། ད་ང་ཚོ་ར་ཤི་ཡའི་རྩ་ལ་སླེབས་ཀྱི་འདུག་ད་ར་ཤི་ཡའི་ས་མཚམས་ལ་རེད་བ། ཨ་ནི་དཔེ་ར་ཤི་ཡའི་ས་མཚམས་ཙམ་མ་ཡིན་པ་ད་དཔེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་སླེབས་སྐབས་སུ་ཨ་ནི་དེའི་ཤུགས་ལ་ར་ཤི་ཡའི་མི་མང་ལ་དངངས་སྐྲག་དེ་དང་མི་མང་ལ་ད་དེ་སེམས་ཁྲལ་དེ་སླེབས་ཀྱི་ཡོད་རེད། ད་དེ་ཡང་དཔེར་བྱས་ན་ཁ་སང་ར་ཤི་ཡ་ཡུཀ་རེན་ལ་དམག་དང་པོ་རྒྱག་སྐབས་སུ་དེའི་སྐབས་སུ་དཔེ་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་བསྡད་མཁན་གྱི་ཡུཀ་རེན་གྱི་མི་མང་ལ་ག་ཚོད་དཀའ་ངལ་ཡོད་རེད། ག་ཚོད་སེམས་ནང་འཇིགས་སྐྲག་ཡོད་རེད། འོ་ད་ར་ཤི་ཡའི་ངོས་ནས་ག་ཚོད་ར་ཤི་ཡའི་ངོས་ནས་ཡང་ག་དུས་དེ་འདྲ་གི་བམ་སོ་ར་ཤི་ཡོང་ཡང་མིན་ན་ག་དུས་དེ་འདྲ་གི་ད་མེ་ཤུགས་འཕུར་མདའ་གཏོར་འོང་ལ་ཉེ་དེ་འདྲ་གི་དངངས་སྐྲག་ག་ཚོད་རེད། དེ་སྐབས་སུ་དཔེར་ན་ད་ཡུཀ་རེན་གྱི་མི་མང་ཚོ་དེ་ད་ང་ཚོ་མེ་ས་འོག་ལ་ཡོད་རྒྱུ་གི་མེ་འཁོར་ལྕགས་ལམ་ག་ཚོད་བསྡད་སོང་བ། ད་ཡིན་ན་དེའི་སྐབས་སུ་དེ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་བསྡད་མཁན་གྱི་ར་ཤི་ཡའི་མི་མང་ལ་དེ་འདྲ་གི་དཀའ་ངལ་དང་དེ་འདྲ་གི་སེམས་ཁྲལ་ཅིག་ཡོད་རེད། དེ་འདྲ་གི་དངངས་སྐྲག་ཅིག་ཡོད་མ་རེད་བ། ཡིན་ན་ད་ལྟ་གི་དུས་ཚོད་ལ་ད་དེ་གི་དངངས་སྐྲག་དང་སེམས་ཁྲལ་བརྒྱ་ཆ་100་ཡོད་རེད། ད་གང་ལྟར་སེམས་བག་ཚ་བའི་འགྲོ་ཡ་རེད། ད་གང་ལྟར་འོ་ད་ཡང་ཅིག་གཏོར་སྐྱོན་བཏང་ཚར་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ར་ཤི་ཡའི་དིག་ཁ་ལོ་ད་ར་ཤི་ཡའི་ལའོ་རེམ་དེ་ད་གང་ལྟར་ར་ཤི་ཡའི་གཞུང་དང་ཡང་མིན་ན་ར་ཤི་ཡའི་གང་ལྟར་ད་ང་ཚོ་དམག་གི་གང་ཏིག་གང་ལྟར་ད་བདེ་བོ་མི་འགྱུར་ར་བཟོ་ཡི་འདུག་གང་ལྟར་དེ་གཏོར་སྐྱོན་བཏང་ཚར་བ། འོ་དེ་ཚོ་ལ་གང་ལྟར་ལྟ་ཡི་སྐབས་སུ་ད་ད་དེ་ཚོ་གང་ལྟར་ར་ཤི་ཡ་ལ་དེ་འདྲའི་དཀའ་ངལ་ཞིག་ཡོང་གི་ཡོད་དེ་ཡིན་ན་དེ་དཀའ་ངལ་དེ་ལ་གང་ལྟར་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་ཡུཀ་རེན་གྱི་ནས་གང་ལྟར་ཡི་དེ་ཡ་མེད་བཏང་ཅིག་གང་ལྟར་མགོ་ནས་མགོ་ནས་གཏོར་སྐྱོན་བཏང་ང་དེ་ཤུགས་ལ་ཨ་ནི་ད་དེ་ཚོ་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ཕར་ད་ར་ཤི་ཡ་ལ་གང་ལྟར་ཁས་ལེན་ལོག་དང་རྣམ་འགྱུར་དེ་དང་ལོག་ཚོགས་པ་དེ་ཁྲག་ཐག་ཆད་མ་ཐུབ་གང་ལྟར་མགོ་སྒུར་གྱི་མེད་ལ་ཉེ་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ལྟ་ང་ཚོ་ག་རེ་ཟེར་ན་ད་མདང་དགོང་དུ་ད་མདང་དགོང་མ་ད་དེ་རིང་ད་ལྟ་ཞོགས་པ་དེ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་གང་ལྟར་གཏོར་སྐྱོན་བཏང་ཡ་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ཡང་དེ་ཡིན་ད་ཡང་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་དུ་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ཨ་ད་དེ་ཡང་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ར་ཤི་ཡའི་ནང་ལོགས་དེར་ད་ང་ཚོ་ར་ཤི་ཡ་དང་ཨ་ད་དེ་རིང་ང་ཚོ་ཨ་ཧྥི་རི་ཀ་གི་ད་ལྟ་རྒྱལ་ཁབ་17་ཙམ་པ་ལ་དེ་འདྲ་གི་ད་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་སོང་བ། ཨ་ནི་དེ་གི་ཚོགས་འདུ་དེ་དང་གང་ལྟར་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་དེ་རྒྱལ་ཁབ་17་གི་གང་ལྟར་ད་སྲིད་འཛིན་དང་སྲིད་བློན་མང་པོ་ཞེ་བོ་ཅིག་གང་ལྟར་ད་ར་ཤི་ཡ་ལ་དེ་ད་གནོན་ཤུགས་ཀྱི་བཟོ་འདྲ་སྤྲད་ཡིན་ན་རེད། ཡང་དེ་གང་ལྟར་ར་ཤི་ཡ་ལ་དེ་རིང་ང་ཚོ་རེ་བ་བཟོ་འདྲ་ག་རེ་བརྒྱབ་ལབ་ན་ཨ་ནི་ད་གང་ལྟར་དམག་དེ་གང་མགྱོགས་མགྱོགས་གང་ལྟར་མཇུག་སྒྲིལ་ཡས་གང་ལྟར་དེ་འདྲ་གི་ད་ ག་ད་ང་ཚོ་དེ་འདྲའི་ག་ད་ཐབས་ཇུས་འདྲ་ཅིག་ག་དེ་འདྲའི་གི་ག་ད་ཐབས་ཤེས་སུ་བྱེད་རོགས་བྱེད་དང་དེ་འདྲའི་ག་ད་རེ་བ་དང་གནོན་ཤུགས་སུ་ག་ལ་གང་འཚམ་ཞིག་བརྒྱབ་ཡོད་རེད་བ། འོ་དེ་བརྒྱབ་པ་ནང་ལྟར་གྱི་འདི་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ཡང་སྐད་ཆ་གལ་ཆེ་ག་རེ་བྱས་ལབ་ན། ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་ལ་ང་ཚོ་ར་ཤི་ཡ་འདྲ་བོ་ཆ་བཞག་ན་ཨ་ནི་ཡུཀ་རེན་གྱི་མཉམ་དུ་ག་དུས་ནས་སྐད་ཆ་བཤད་བསྡད་པ་ཡིན་ཟེར་བཤད་ན་ཡུཀ་རེན་མཉམ་དུ་སྐད་ཆ་བཤད་ལ་དེ་འདྲའི་ང་ཚོ་གི་བཀག་སྡོམ་གྱི་བཟོ་འདྲ་དང་ཡང་ང་ཚོ་དཔེ་དེ་འདྲའི་གི་ད་དཔེ་ང་ཚོ་གི་དེ་འདྲའི་གི་བཀག་སྡོམ་བཟོ་འདྲ་གལ་བྱེད་ཀྱི་མེད་ཟེར་བ། འོ་དེ་ལས་ལྡོག་སྟེ་ག་ད་ང་ཚོ་ཡུཀ་རེན་མཉམ་དུ་ག་དུས་ནས་སྐད་ཆ་བཤད་བསྡད་པ་ཡིན་ལབ་ནས་ཡང་དེ་འདྲའི་གི་པུ་ཏིན་གྱི་སྐད་ཆ་ཞིག་བཤད་བསྡད་ཀྱི་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་འདི་སྐད་ཆ་བཤད་ཡས་དང་ད་ལྟ་ང་ཚོ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་ད་དེ་འདྲའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་འདི་སྐད་ཆ་བཤད་ཡོད་སྐབས་སུ་ཡང་ཕའི་སྐད་ཆ་བཤད་ས་གི་དེ་རིང་ང་ཚོ་ད་གཞི་འདྲ་བོ་ཅིག་དགོས་རེད་བ། ད་ང་ཚོ་དེ་ལ་གཞི་བཞག་བྱས་ད་ང་ཚོ་བལ་བཙན་གཉིས་བར་ལ་ཆིངས་བཞག་དེ་འདྲ་ཅིག་ལ་རེད་བ། འོ་འདི་གཞི་བཞག་ས་དེ་ཡང་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་བསྟན་རྒྱུ་དེ་རིགས་ཀྱི་ཞི་བའི་དོན་ཚན་12་དེ་དང་ཨ་ནི་དེ་རིང་ང་ཚོ་ཨ་ཧྥེ་རི་ཀ་ཡི་ད་ལྟ་རྒྱལ་ཁབ་དྲུག་གི་དེ་རིགས་ཀྱི་ཡང་ཁ་སང་འདུག་བ། གང་ལྟར་དེ་རིགས་ཀྱི་ཞི་བའི་གི་དེ་རིགས་ད་ང་ཚོ་ཁོ་ཚོ་གི་ད་དཔེ་དོན་ཚན་གྱི་སོ་ལམ་པ་བསྟན་རེད་བ། འོ་དེ་ཚོ་སྒང་ལ་གཞི་བཞག་ན་འགྲིག་གི་རེད་ཟེར་དེ་རིགས་ཀྱི་ད་དེ་ག་རེ་ཟེར་ང་ཚོ་དེ་པུ་ཏིན་བཤད་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟའི་ཆ་ལ་ད་ར་ཤི་ཡ་འདྲ་བོ་ཆ་བཞག་ན་ཨ་ནི་དེའི་གང་ལྟར་ཞི་བའི་དོན་ཚན་དེ་འདྲ་ཞི་བའི་གི་དེ་རིགས་ཀྱི་ད་གྲོས་ཆོད་སོ་ར་གཉིས་བཏིང་ཡོད་བ། འོ་དེའི་སྒང་ལ་ད་ལྟའི་ཆ་ལ་ར་ཤི་ཡས་ད་ཉམས་ཞིབ་བྱས་དང་བྱེད་བཞིན་པའི་སྒང་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་སྲིད་གང་ལྟར་ད་མ་འོངས་པ་དེ་ནམ་ཞིག་གི་ག་ད་ག་དུས་ནས་ག་ད་ར་ཤི་ཡ་ཡུཀ་རེན་དེ་འདྲ་གི་ད་གྲོས་མོལ་བྱས་དེ་འདྲ་བཤད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་དེ་གི་གྲོས་ཆོད་དེ་ཚོ་གང་ལྟར་ང་ཚོ་ཕེ་ད་ང་ཚོ་ཁ་ལོ་ད་དེ་འདྲ་གི་གཞི་བཞག་ས་ལ་ཁུར་ན་འགྲིག་གི་རེད་ལབ་ནས་དེ་འདྲའི་སྐད་ཆ་ཡང་པུ་ཏིན་གྱིས་བཤད་ར་བ་ཅིག་ཆགས་ཀྱི་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཡང་པུ་ཏིན་གྱིས་ནས་མགོ་ནས་ཡང་དེ་འདྲ་གི་སྐད་ཆ་བཤད་ཀྱི་བསྡད་པ་ཡས་དོ་དོ་དེ་འདྲ་གི་ཡང་རྣམ་འགྱུར་ཅིག་བསྟན་གྱི་རེད་བ། ད་ཅིག་ད་དེ་གི་རྣམ་འགྱུར་སོ་རེ་ད་ཁ་སང་དུ་ཡང་ཐེངས་མ་ཅིག་པུ་ཏིན་གྱིས་བསྟན་ནས་ག་རེ་ལབ་ན་ཨ་ནི་རྦད་དེ་ར་ཤི་ཡ་འདྲ་བོ་ཆ་བཞག་ན་ཡུཀ་རེན་མཉམ་དུ་ག་དུས་ནས་སྐད་ཆ་བཤད་བསྡད་པ་ཡས་ཟེར་བ། ཡིན་ན་ཕར་ཕྱོགས་དེ་ལ་འདི་ཡུཀ་རེན་གྱིས་ནས་རྩ་བ་ཡིན་ནས་སྐད་ཆ་བཤད་ཀྱི་བསྡད་པ་བྱེད་མི་འདུག་ལབ་ནས་དེ་འདྲ་གི་སྐད་ཆ་སོ་ཅིག་ཁ་སང་དུ་བ་ཅིག་བཤད་རེད་བ། ད་ཡིན་ན་དེ་བཤད་ཚར་རྗེས་ལ་ཡང་རྦད་དེ་དམག་དེ་ཞེད་སྣང་ཚ་འགྲོ་དེ་ཡང་ར་ཤི་ཡའི་ངོས་ནས་འདྲ་མ་འདྲ་དེར་མང་པོ་བྱས་རེད་བ། ཨ་ནི་ད་དེ་བྱས་ཚར་རྗེས་ལ་ཡང་ད་གོང་དུ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡང་དེ་འདྲའི་སྐད་ཆ་བཤད་ར་བ་ཅིག་ཆགས་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ད་པུ་ཏིན་གྱིས་ནས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་དེ་བཤད་པ་ནང་ལྟར་གྱི་ཡང་ཕའི་ང་ཚོ་དེ་འདྲ་གི་ཁོ་གཉིས་བར་ལ་སྐད་ཆ་བཤད་ཐུབ་པས་དེ་འདྲ་གི་ཡང་ཕའི་ང་ཚོ་ཡི་ཁ་ལོ་ད་སྡིངས་ཆ་སོ་ར་ཡང་དེ་འདྲ་གི་གོ་སྐབས་ཤིག་ད་རུང་ཡང་ཡོང་བ་དཔེ་ཁག་པོ་རེད་ཤག་བ། ད་དེ་ཁག་པོ་ལབ་ན་ད་དེ་ཁག་པོ་ག་འདྲ་ཆེ་ལབ་ན་ཨ་ནི་ད་དེ་བྱས་ན་སྤྱིར་བཏང་ད་པུ་ཏིན་གྱིས་ནས་དེ་འདྲ་གི་ད་ཡུཀ་རེན་མཉམ་དུ་སྐད་ཆ་བཤད་བསྡད་པ་ཡིན་ལབ་ཀྱི་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་ད་ལྟ་རྒྱ་ནག་དང་ད་ལྟ་དེ་ག་རེ་ཟ་ཨ་ཧྥེ་རི་ཀ་གི་བསྟན་རྒྱུ་ཞི་བའི་དོན་ཚན་དེ་ཡང་ད་དེའི་ནང་ལ་བཅུག་ན་འགྲིག་གི་རེད་མདོག་མདོག་བཤད་ཀྱི་ཡོད་རེད་དེ། ཡིན་ན་དེ་མཉམ་དུ་ཡང་པུ་ཏིན་གྱིས་ནས་ཆ་རྐྱེན་གལ་ཆེ་བོ་ཞིག་ག་རེ་ཞིག་བཞག་གི་ལབ་ན་ཨ་ནི་ང་ཚོ་ཡུཀ་རེན་མཉམ་དུ་སྐད་ཆ་བཤད་ན་འགྲིག་གི་རེད་ད་ཟེར་བ། ཡིན་ན་སྐད་ཆ་མ་བཤད་སྔོན་ལ་ཡུཀ་རེན་གྱིས་ནས་ག་རེ་ཁས་ལེན་བྱེད་འོ་ལབ་ན་ཨ་ནི་ད་འདི་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ད་ལྟ་ར་ཤི་ཡ་ངོས་ནས་ཟ་ཚར་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཞིག་ད་ལྟ་ང་ཚོ་ཌོ་ནེ་སི་གཅིག་རེད། ཨ་ནི་ལུ་ཀན་སི་གཅིག་རེད། ཨ་ནི་ད་ལྟ་འདི་ག་རེ་ཟ་ང་ཚོ་ཛ་ཕོ་རི་ཤི་ཡ་གཅིག་རེད། ཨ་ནི་ད་ལྟ་ཁེར་སོང་རེད་བ། འོ་དེ་བཞི་དེ་ང་ཚོ་ར་ཤི་ཡ་ཡིན་པ་ད་ཡུཀ་རེན་གྱིས་ཁས་ལེན་བྱེད་འོ་ལབ་རེད་བ། འོ་དེ་ཁས་ལེན་བྱེད་ཚར་རྗེས་ཨ་ནི་ང་ཚོས་སྐད་ཆ་བཤད་འོ་ལབ་རེད་བ། འོ་དེ་ས་ཆ་བཞི་དེ་ཡུཀ་རེན་གྱིས་ཁས་ལེན་བྱེད་ལབ་ནི་དེ་ད་ཡོང་མི་སྲིད་པ་དེ་ད་ཉི་མའི་སྐར་མ་འདྲ་ཆགས་དེ་ད་རེད་བ། ཨ་ནི་ད་དེ་གང་ལྟར་ག་རེ་ཟེར་ན་ད་ད་དོ་ཚན་ད་ཡུཀ་རེན་གྱི་ངོས་ནས་གང་ལྟར་བ་དེ་ར་ཤི་ཡ་མཉམ་དུ་སྐད་ཆ་ག་དུས་ནས་ང་ཚོ་བཤད་བསྡད་པ་ཡིན་ཟེར་བ། ཡིན་ན་དེའི་སྐད་ཆ་དེ་ནང་ལ་དེ་འདྲ་གི་ཆ་རྐྱེན་དེ་དག་ཡུཀ་རེན་གྱི་ས་ཁུལ་འདྲ་ཅིག་ཕར་ར་ཤི་ཡ་ལ་སྤྲད་དགོས་ནི་རྩ་བ་ཉིད་ནས་ཡུཀ་རེན་གྱིས་ཁས་ལེན་བྱེད་ཀྱི་མེད་ཟེར་ཏེ་ཁ་སང་ད་དམག་དང་པོ་ཤོར་ཚེ་སྐབས་སུ་ད་ག་རང་ལབ་རེད་བ། འོ་དེ་ལབ་པ་དེ་སྐབས་སུ་ལབ་པ་ནི་ད་ལྟའི་ཆ་ལ་ད་ག་རང་ཆགས་རེད་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཁོ་གཉིས་ལ་སྐད་ཆ་བཤད་དེ་ད་དེ་ཁག་པོ་ཆགས་རེད་བ། ཨ་ནི་དེ་ཁག་པོ་ཆགས་པ་ཙམ་ད་ད་ལྟའི་ཆ་ལ་ད་ཡུཀ་རེན་གྱིས་ནས་ད་གང་ལྟར་ཕར་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ལ་ཆ་རྐྱེན་གལ་ཆེ་བཏིང་གི་ཆ་རྐྱེན་ག་རེ་བཏིང་ལབ་ན་ཨ་ནི་ཁྱེད་ཚོ་མཉམ་དུ་ཡང་ད་སྐད་ཆ་བཤད་འགྲིག་ཟེར་བ། ཨ་ནི་དང་པོ་སྐད་ཆ་མ་བཤད་སྔོན་ལ་ཨ་ནི་ཁྱེད་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ནང་ལ་བཞག་རྒྱུ་གི་ར་ཤི་ཡའི་དམག་མི་ཚང་མ་ཕར་ར་ཤི་ཡ་ལ་ཕྱིར་འཐེན་བྱེད་དགོས་ཟེར་བ། ཨ་ནི་དེ་ཕྱིར་འཐེན་བྱེད་པ་ཙམ་མ་ཟད་ཨ་ནི་ད་ལྟ་བེ་ལ་རུ་ནང་ལ་བཞག་རྒྱུ་ད་ལྟ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་དང་ཕར་ཕྱིར་འཐེན་བྱེད་དགོས་ལབ་ནས་དེ་འདྲ་གི་ཆ་རྐྱེན་ཡུཀ་རེན་བཏིང་རེད་བ། འོ་དེ་འདྲ་གནས་སྟངས་ཤིག་བྱས་ད་ལྟའི་ཆར་གཉིས་ཆ་གི་སྐད་ཆ་བཤད་བསྡད་པ་ཡིན་ལབ་ཀྱི་རེད་དེ། ཡིན་ན་ཆ་རྐྱེན་དེ་ཚོ་ལྟ་ཡི་སྐབས་སུ་ད་སྐད་ཆ་བཤད་ས་གི་གཞི་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་སྤྱིར་བཏང་ད་ལྟའི་ཆར་པུ་ཏིན་གྱིས་ནི་དེ་འདྲའི་སྐད་ཆ་བཤད་འདུག་དེ་ཡིན་ན་ད་བཤད་པ་ནང་ལྟར་གྱི་དེ་འདྲ་གི་ད་ཕའི་སྐད་ཆ་བཤད་ཐུབ་པ་ལ་ཅིག་ཏོག་ཙམ་ཁག་པོ་ར་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་རུང་དེ་ད་ང་ཚོ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཞིག་འདུག་ལབ་ན་ཨ་ནི་ད་དེ་ག་རེ་ཟེར་ང་ཚོ་ད་ལྟ་ད་ཨ་ཧྥེ་རི་ཀ་དང་ད་ང་ཚོ་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ད་ཚོགས་འདུ་རོ་ཅིག་ཚོགས་རེད་བ། ཨ་ནི་དེ་ཚོགས་འདུ་ཚོགས་པའི་ནང་ལ་ཚོགས་འདུ་ཚོགས་པའི་སྐབས་སུ་དེ་རིགས་ཀྱི་ད་ཨ་ཧྥེ་རི་ཀ་གི་རྒྱལ་ཁབ་17་ཙམ་སླེབས་རེད་བ། དེའི་ནང་ལ་ཡོད་རྒྱུ་དེ་རིགས་རྒྱལ་ཁབ་ཁ་ཤས་ཤིག་ནས་རྦད་དེ་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་བོ་དང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཤུགས་ཆེ་བོ་ཁོ་ཚོ་ཡི་རྦད་དེ་དེ་འདྲ་གི་ད་ཁ་ལོ་སྐྱོན་བརྗོད་ཤུགས་ཆེ་བོ་བྱས། ད་དཔེར་ན་ད་ང་ཚོ་ཨ་ཧྥེ་རི་ཀ་རྒྱལ་ཁབ་ད་ཨེ་ཊི་རི་ཡ་ལ་ཡིན་པ་དེ་ཨེ་ཊི་རི་ཡ་ལ་འདི་རིགས་ཏང་མིང་བཏགས་ཏེ་བསྡད་མ་སོང་བ། འོ་དེ་འདྲ་གི་ད་རྒྱལ་ཁབ་དེ་ད་ལྟ་དེ་སྲིད་བློན་དེ་གི་ཐད་ཀར་གང་ལྟར་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ཡང་དེ་ནེ་ཊོ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས། ད་དེ་ག་རེ་བྱས་ལབ་ན། ཁོས་སྐད་ཆ་རྡོག་རྡོག་ད་དེ་སྐབས་སུ་ད་དེ་གི་རྒྱལ་ཁབ་ཀྱི་སྲིད་བློན་དང་ད་པུ་ཏིན་གཉིས་བར་ལ་གང་ལྟར་ད་ཟུར་དུ་དེ་རིགས་ཀྱི་ད་ཚོགས་འདུ་སུ་ཚོགས་རེད་བ། འོ་དེ་ཚོགས་འདུ་ཚོགས་པ་ད་ནི་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་ཡུཀ་རེན་ལ་ཉེ་གི་དམག་ཁོ་རང་ཡ་མ་རེད་ལབ་ད། ར་ཤི་ཡ་ཡུཀ་རེན་གྱི་རྙོག་དྲ་ཉེ་དེ་ཡ་མ་རེད། ད་དུང་བཤད་ན་ཨ་ནི་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འཁོན་གྱིས་ཟེར་རྒྱུ་གལ་མ་རེད། ད་དུང་བཤད་ན་འདི་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མ་ནེ་ཊོ་གི་ཟེར་རྒྱུ་རེད་ལབ་ཉེ་དེ་འདྲའི་ཁོ་རང་གི་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་དེའི་དཔེ་དེ་བྱས་པ་ཙམ་མ་ཟད་ཨ་ནི་དེ་གི་དཔེ་དེ་འཆར་གཞི་དེ་དཔེ་ནེ་ཊོ་གི་ངོས་ནས་སྔོན་མ་དེ་འདྲ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་འཐོར་ཚར་རེད་རྗེས་ནས་དཔེ་དེ་ཁོ་ཚོ་འདི་འཆར་གཞི་དེ་བཏིང་ཡོད་རེད་བ། ཨ་ནི་དེ་འཆར་གཞི་བཏིང་རྗེས་ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ཨ་ནི་ད་འདི་ད་ལྟ་ང་ཚོ་ར་ཤི་ཡ་ཏག་ཏག་བཟོ་ཡ་ཙམ་མ་ཟད་འཛམ་གླིང་ཚང་མ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་གི་དབང་སྒྱུར་བྱས་དེ་འདྲ་གི་འཆར་གཞི་བཏིང་རྗེས་ཨ་ནི་ད་ད་ལས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་བྱུང་བ་རེད་ལབ་ཉེ་དེ་འདྲ་གི་ཅིག་ནི་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དེ་ལ་ཡ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆ་ལ་ད་ཨ་ཧྥེ་རི་ཀ་དེ་དང་ག་ལ་གང་འཚམ་ད་ཁ་པ་ར་གི་བཟོ་འདྲ་ཅིག་ལ་ག་ད་ཅིག་ཐིབས་ཡོད་རེད་བ། ཨ་ནི་ད་ཅི་ད་ཨ་ཧྥེ་རི་ཀ་དེ་ཁ་པ་ར་ག་ར་ག་ར་ཐིམ་ད་ལྟ་ངས་ད་དེ་རིང་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་གི་ནང་ལ་བཤད་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ད་དེའི་ནང་ལ་ལྟ་ན་ཅིག་འགྲིག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་དེ། ད་པུ་ཏིན་གྱིས་ལ་དེ་འདྲ་གི་ད་ཡུཀ་རེན་མཉམ་དུ་སྐད་ཆ་བཤད་པའི་རྒྱུ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ཨ་ནི་ད་དེ་ཡང་དེ་ད་མདང་དགོང་དུ་ཡང་དེ་ད་ང་ཚོ་པོ་ལན་གྱི་དེ་ད་སྲིད་འཛིན་དེ་ད་ད་ད་ག་རེ་ཟེར་ད་མིང་དྲན་པ་ཅིག་ཚོར་བ། ད་པོ་ལན་གྱི་དེ་ད་ད་ད་སྲིད་ད་ད་ག་ད་སྲིད་བློན་ལབ་དགོས་རེད་བ། ཨ་ནི་སྲིད་བློན་གྱིས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་པོ་ལན་ལ་དེ་འདྲ་གི་སེམས་འཚབ་ཀྱི་བཟོ་འདྲ་ཤུགས་ཆེ་བོ་སླེབས་འདུག་ལབ། ད་སེམས་འཚབ་ག་ལ་ཟེར་ན་ཨ་ནི་ད་དེ་ད་ཁ་སང་དུ་ད་ང་ཚོ་བེ་ལ་རུ་གི་ནང་ལ་དེ་འདྲ་གི་ད་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་དེ་འདྲ་ཝེག་ནེར་ཅིག་གང་ལྟར་ཅིག་སླེབས་སོང་ཨ། ཨ་ནི་སླེབས་པ་ཙམ་མ་ཟད་ཨ་ནི་ཁོ་ཚོ་གི་ནས་དེ་འདྲ་གི་ད་ང་ཚོ་བེ་ལ་རུ་གི་ཏིག་གང་ལྟར་དམག་མི་སྦྱོང་བརྡར་ཤུགས་ཆེ་བོ་རྒྱུ་ལ་གང་ལྟར་ཁོ་ཚོ་ཡང་སྦྱོང་བརྡར་སྐོར་བསྡད་འདུག་ལབ་དེ་འདྲ་གི་གནས་ཚུལ་མང་པོ་དེ་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་དེ་སྐབས་སུ་ད་སྦྱོང་བརྡར་སྤྲད་ས་དང་ད་ལྟ་ང་ཚོ་པོ་ལན་དང་གང་ལྟར་ད་བེ་ལ་རུ་གི་ས་མཚམས་དུ་ལ་ཞེ་བོ་ཞིག་གང་ལྟར་དེ་ཉེ་བོ་ཞེ་བོ་ཅིག་ལ་གང་ལྟར་སྦྱོང་བརྡར་སྤྲད་འདུག་ཟེར་དེ་འདྲ་གི་གནས་ཚུལ་ཁ་སང་དུ་ཐོན་རེད་བ། འོ་དེ་ཐོན་པ་ཙམ་མ་ཟད་ད་ལྟ་མདང་དགོང་ད་ལྟ་པོ་ལན་གྱི་སྲིད་བློན་ངོས་ནས་སྐད་ཆ་གལ་ཆེ་གལ་ཆེ་སྐད་ཆ་གལ་ཆེ་གལ་ཆེ་གལ་ཆེ་ག་རེ་ཞིག་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ཝེག་ནེར་གྱི་དེ་རེད་ད་གང་ལྟར་དམག་མི་100་ཙམ་ཅིག་ད་ཚུར་ད་ལྟ་པོ་ལན་ཕྱོགས་ལ་འཛུལ་བའི་ད་ཁོང་ཚོ་གི་འཆར་གཞི་བཏིང་གི་འདུག་ལབ་རེད་བ། ཨ་ནི་དེ་ཡང་ཁོང་ཚོ་གི་པོ་ལན་ཕྱོགས་ལ་ད་གང་འདྲ་སེ་འཛུལ་ཡོང་གི་ལབ་ན་ཨ་ནི་ད་དེ་ད་ང་ཚོ་པོ་ལན་རེད། ཨ་ནི་བེ་ལ་རུ་ཨ་ནི་ད་ལྟ་ལི་ཐུ་ནི་ཡ་རེད་བ། འོ་ཁོང་ཚོ་གི་དཀྱིལ་མ་དེ་ལ་ཡང་ད་ང་ཚོ་ས་ཆ་ལབ་དགོས་རེད་ཡང་དེ་འདྲ་གི་ད་གང་ལྟར་ཕི་ཨེས་ཁ་ལོ་ང་ཚོ་གི་ད་ལམ་པ་སོ་ལ་ད་གལ་ཆེ་བོ་ཞེ་བོ་ཞིག་ཕི་ན་ལ་དེ་ཡ་རེད་བ། འོ་དེ་མེད་པ་ན་ང་ཚོ་ག་ལ་ཟེར་ན་སུ་ཝ་ཏི་གེབ་ལ་སུ་ཝ་ཀི་གེབ་ལབ་ཀྱི་རེད་བ། ད་དེའི་ནང་ལ་དེ་ལམ་པ་དེ་རྙོག་དྲ་ག་རེ་ཆེ་ལབ་ན་ཨ་ནི་ད་སྤྱི་བཏང་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་དེ་པོ་ལན་གཅིག་རེད། ཨ་ནི་ལི་ཐུ་ནི་ཡ་རེད། ཨ་ནི་བེ་ལ་རུ་བ་བེ་ལ་རུ་བ། འོ་དེ་ཚོ་འགྲམ་ལ་སྤྱི་བཏང་ད་ལྟ་ང་ཚོ་ར་ཤི་ཡའི་ས་མཚམས་ད་ས་ཁུལ་དེ་གས་ཡ་མ་འགྲོ་བ་ཡ་མ་རེད་བ། ད་ཡིན་ན་རྙོག་དྲ་ག་རེ་ཟེར་ན་ཨ་ནི་ཁོང་ཚོ་གི་འགྲམ་ད་ག་རང་དེ་འདྲ་ར་ཤི་ཡའི་གྲོང་ཁྱེར་ཅིག་ཡོད་རེད། དེ་མིན་ན་ག་རེ་ཟེར་ན་ཀ་ལི་ནི་གྷི་རེད་དེ་འདྲ་གི་ད་ཕེ་ར་ཤི་ཡའི་གྲོང་ཁྱེར་ཅིག་རེད་བ། འོ་སྤྱི་བཏང་དེ་གི་གྲོང་ཁྱེར་ད་ལྟ་ར་ཤི་ཡའི་ཁོ་རང་གི་ད་ང་ཚོ་ད་སྐམ་ས་ཆེ་བོ་ལ་ཡོད་ད་ར་ཤི་ཡའི་རྒྱལ་ཁབ་ཁོ་རང་དང་རྦད་དེ་དེ་ས་མཚམས་ས་ཁྲ་འབྲེལ་བ་གང་བྱེད་ཡ་མ་རེད་བ། ཨ་ནི་ད་ཡིན་ན་ག་ད་ད་ལྟའི་ཆར་འདི་གི་གྲོང་ཁྱེར་རེད་ཡམ་འདི་གི་ས་ཁུལ་དེ་ར་ཤི་ཡ་ལ་བདག་གི་ཡ། ད་དེ་ད་སྔོན་མ་དམག་ཆེན་གཉིས་པའི་སྐབས་སུ་ད་ར་ཤི་ཡའི་ངོས་ནས་འཇར་མ་ནི་ཏག་ཏག་བཟོས་པ་ས་དེའི་སྐབས་སུ་གང་ད་ར་ཤི་ཡ་ལ་དེ་རིགས་ཀྱི་བདག་སྐྱོང་གི་དེ་རིགས་ཀྱི་ད་ས་ཁུལ་ལམ་དེ་རིགས་ཀྱི་གྲོང་ཁྱེར་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གྲོང་ཁྱེར་ད་ལྟ་ཀ་ལི་ནི་གྷི་རེད་ལབ་མཁན་གྷི་རེད་ལབ་མཁན་དེ་དང་ཨ་ནི་པོ་ལན་ཨ་ནི་ལི་ཐུ་ནི་ཡ་བེ་ལ་རུ་བ། འོ་ཁོ་ཚོ་ད་ས་མཚམས་ཁེལ་དེ་གི་རེད་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་ཤོར་ནས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་པོ་ལན་གཅིག་རེད། ཨ་ནི་ད་ལྟ་བེ་ལ་རུ་དང་ག་རེ་པོ་ལན་དང་ལི་ཐུ་ནི་ཡ་ལབ་མཁན་དེ་ང་ཚོ་ར་ཤི་ཡ་མཉམ་དུ་ད་ཕར་ཟ་པོ་ལན་དང་ད་ལི་ཐུ་ནི་ཡ་གཉིས་ཆ་དེ་ནེ་ཊོ་གི་དེ་རིགས་ཀྱི་ད་ཚོགས་མི་དང་ནེ་ཊོ་གི་རྒྱལ་ཁབ་ཆེ་རེད་བ། ཨ་ནི་དེ་ཆ་བ་ནང་ད་གི་ད་ལྟ་ཁ་སང་སྔོན་མ་ད་ངས་སྐད་ཆ་ག་རེ་བཤད་ལབ་ན་པོ་ལན་དང་ད་ལི་ཐུ་ནི་ཡ་དེ་ཐད་ཀར་ར་ཤི་ཡ་དང་ས་མཚམས་ཁེལ་ལབ་ཡ་གི་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ད་དེའི་འགྲམ་ད་ད་ལྟ་ར་ཤི་ཡའི་ས་ཁུལ་དེ་ཡོད་རེད་བ། འོ་དེའི་ས་ཁུལ་དེ་ད་ལྟ་པོ་ལན་དང་ལི་ཐུ་ནི་ཡ་བར་ལ་ས་མཚམས་ཁེལ་དེ་གི་རེད་བ། འོ་དེའི་ས་མཚམས་ཁེལ་དེ་ནང་ལ་ད་ལྟ་དེ་ར་ཤི་ཡའི་ས་ཁུལ་ད་ལྟ་ཀ་ལིན་གྷི་རེད་དང་པོ་ལན་ལི་ཐུ་ནི་ཡ་བེ་ལ་རུ་བ། འོ་དེའི་འགྲམ་དེར་ད་ང་ཚོ་ཁ་ལོ་དེ་འདྲ་གི་ལམ་པ་གི་སུ་ལ་ཀྱོག་ཀྱོག་ཞེ་བོ་ཞིག་ཡ་ད་དེ་ལ་ང་ཚོ་ད་ལྟ་སུ་ཝ་ཀི་གེབ་ལབ་རེད་བ། འོ་དེ་ནི་ཚུར་ད་བེ་ལ་རུ་གི་ད་ཁ་ས་དེ་ཝེག་ནེར་གི་དམག་མི་དེ་འཛུལ་བའི་ཐབས་ཤེས་བྱེད་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་གྱི་དེ་གི་ད་ལྟ་སུ་ཝ་ཀི་གེབ་ལབ་མཁན་གི་ད་ལམ་པ་ཀྱོག་ཀྱོག་དེ་གལ་ཆེ་བོ་ག་རེ་ཆགས་ལབ་ན་ཨ་ནི་དེ་གཅིག་གལ་སྲིད་ར་ཤི་ཡའི་ངོས་ནས་བཀག་ཚར་ཡིན་ན་ཨ་ནི་དེ་གི་ཤུགས་ལ་དེ་ད་ང་ཚོ་ག་རེ་ཟེར་ན་དེ་ནེ་ཊོ་གི་ཚོགས་མི་གསུམ་དེ་ད་ང་ཚོ་བལ་ཏིག་གི་རྒྱལ་ཁབ་གསུམ་དེ་ད་ལི་ཐུ་ནི་ཡ་ལེ་ཐུ་ཝི་ཡ་ཨིས་ཊོ་ནི་ཡ་ཨིས་ཊོ་ནི་ཡ་ཚང་མ་རྦད་དེ་དུམ་བུ་འདྲ་བཏང་ཤག་ད་ད་ཚོ་བཤད་ན་མགོ་སྤོག་སྐྱོར་ཆགས་སར་ད་འོག་ཚང་མ་ནེ་ཊོ་ཚོགས་མི་ཨ་ནི་ཁོ་ཚོ་དེ་ནི་སྤོག་སྐྱོར་ཆགས་རེད་བ། འོ་དེ་ག་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་འཐབ་ཇུས་རང་བཞིན་ཡང་མ་དེ་འདྲ་གི་དམག་སྤྱི་ཞིག་ཟིན་བྱས་དེ་ནི་བཀག་ཡ་ཉེན་ཁ་ཡོད་ས་ད་དེ་ཆ་ད་སྔོན་མ་ཡང་དེ་འདྲ་གི་ཚོར་བ་ཁ་བསམ་ཚུལ་ལས་ད་ད་དེ་ཆ་དེ་གོང་ལས་ཀྱི་རེད་བ། ཨ་ནི་དེ་སླེབས་པ་ནང་ལྟར་གི་ད་ད་དེ་ཆ་དེ་གི་གང་ད་ད་ལབ་པ་དེ་ནི་ད་ཝེག་ནེར་གི་དམག་མི་དེ་འཛུལ་བའི་ཐབས་ཤེས་བྱེད་འདུག་ལབ་རེད་བ། ད་དེ་ད་བྱས་པ་ཁ་ལ་ད་ཁོང་ཚོ་གི་ཐབས་ཤེས་བྱས་པ་ནང་ལྟར་གི་ཡང་དེ་འདྲའི་པོ་ལན་ལ་དེ་འདྲའི་གི་ད་ ག་ལོ་ང་ཚོ་གི་ད་བཙན་འཛུལ་བཟོ་ད་ཡང་མིན་ན་པོ་ལན་ལ་བརྙས་བཟོ་རྩ་གི་ཡིན། ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་རབ་ཆགས་འདུག་བ། ད་སྤྱིར་བཏང་གང་ལྟར་ག་རེ་ཡིན་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་དེ་པོ་ལན་གྱི་སྲིད་བློན་ངོས་ནས་དེ་འདྲ་ལབ་ཡ་ཆགས་འདུག་བ། ད་ཡིན་ན་པོ་ལན་གྱི་དེ་སྲིད་བློན་གྱི་ངོས་ནས་དེ་ལབ་པ་ཙམ་མ་ད་ལྟའི་ཆ་ལ་གང་ལྟར་པོ་ལན་གྱི་ངོས་ནས་གང་ལྟར་ད་གྲ་སྒྲིག་ཨང་གསར་བྱས་ནས་དེ་ད་རྡོ་ཅན་ཆུ་མ་ཤོར་མཁན་ལ་ར་ཚང་མ་བརྒྱབ་ཚར། ད་གང་ལྟར་ཕེབས་ན་ལ་པོ་ལན་གྱི་དམག་མི་ཚང་མ་ས་མཚམས་ལ་བཀྲམ་བཞག་ད་གལ་སྲིད་དེའི་ནམ་ཞིག་གི་ཚེ་ནས་ད་ཝེག་ནར་གྱི་དེ་ནས་ཚུར་འཛུལ་ཡས་བཟོ་ར་ད་ཡང་མིན་ན་ད་དེ་ཐད་ཀར་འཛུལ་གྱི་མིན་དེ་ནས་ཚུར་དཀའ་ངལ་སོགས་སྤྲད་ཤག་དེ་དཀའ་ངལ་ཆེད་དུ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་འདྲ་བོ་བྱེད་ཞིག་ཆགས་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ད་ལྟའི་ཆ་ལ་ད་ང་ཚོ་ག་རེ་ཟེར་ད་དེ་ད་པོ་ལན་དང་ད་བེ་ལ་རུ་གི་ས་མཚམས་ན་ཡང་དེ་འདྲ་གི་གང་ལྟར་དཀའ་ངལ་དེ་གང་ལྟར་ད་འགོ་ནས་འགོ་ནས་མུ་མཐུད་མུ་མཐུད་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་མཉམ་ད་རུང་དེ་མཉམ་དུ་གང་ལྟར་ད་མཐའ་མ་དང་ཐུང་ཐུང་དེ་ད་སུ་ཝ་ཀི་གེབ་ལབ་མཁན་གྱི་དེའི་ལམ་པ་ཀྱོག་ཀྱོག་དེ་དང་ད་འབྲེལ་ཡོད་དོ་ནས་སྐད་ཆ་ཐུང་ཐུང་བཤད་ཡོད་ན། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་བཀག་བྱས་ད་ད་དེ་གི་ད་ང་ཚོ་ག་རེ་ཟེར་དེ་ནེ་ཊོ་གི་ཚོགས་མི་གསུམ་དེ་ད་ང་ཚོ་བལ་ཊིག་གི་རྒྱལ་ཁབ་གསུམ་ལི་ཐུ་ཝེ་ནི་ཡ། ཨི་སི་ཊོ་ནི་ཡ། ལེ་ཏི་ཝི་ཡ་དེ་ཚོ་ད་བཀག་ཡ་ཉེན་ཁ་དེ་ད་སྔོན་མ་རང་ནས་ཡོད་རེད། དེ་ཡིན་ན་ད་ལྟའི་ཆ་ལ་དེ་ནེ་ཊོ་ལ་ཁེ་བཟང་ག་ལ་རེད་ཟེར་ན། ད་དེ་ད་ལྟ་ཁོང་ཚོ་གི་ད་ལྟ་བལ་ཊིག་གི་རྒྱལ་ཁབ་གསུམ་གི་སྒང་ལ་ཡོད་རྒྱུ་གི་རྒྱལ་ཁབ་ཧྥིན་ལན་དེ་ད་ད་ལྟའི་ཆ་ལ་ནེ་ཊོ་ལ་འཛུལ་ཚར་བ་ད་སྔོན་མ་འཛུལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཡང་ད་ལྟའི་ཆ་ལ་འགོ་ནས་མར་སླེབས་ཡ་གི་ད་ནེ་ཊོ་ལ་སླེབས་ཡ་ལམ་པ་གཅིག་ཡོད་རེད་བ། ཨ་ནི་ཧྥིན་ལན་གྱི་ཕར་ཕྱོགས་དེར་སུའི་ཏན་ཡང་ད་ལྟའི་ཆ་ལ་ད་ནེ་ཊོ་ལ་གང་ལྟར་འཛུལ་ཚར་བ། འོ་དེ་གཉིས་ཡང་དེས་ནེ་ཊོ་ལ་ཁེ་བཟང་ཞིག་སྤྲད་རེད་བ། ད་ཡིན་ན་སྔོན་མ་ད་ཧྥིན་ལན་དང་སུའི་ཏན་ཚུར་ནེ་ཊོ་ལ་མ་འཛུལ་སྐབས་སུ་ཨ་ནི་དེ་གང་དེ་ཤུགས་ཆེ་བོ་ཡོད་དེ་འདྲ་གི་ད་ག་ད་ཕའི་འགྲེལ་བཤད་སོགས་ཅིག་ད་ལྟ་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཚོ་ཅིག་རྒྱབ་བསྡད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་དེས་ཡང་དེ་ད་ལོགས་ཀ་བྱས་ད་ཧྥིན་ལན་དང་སུའི་ཏན་ཚུར་ནེ་ཊོ་ལ་ད་འཛུལ་ཚར་བ། འོ་དེ་ཚོ་ད་གང་ལྟར་ག་རེ་ཡིན་དེང་དེ་ད་ང་ཚོ་དེ་པོ་ལན་དང་ད་བེ་ལ་རུ་གཉིས་ཀྱི་བར་གྱི་ད་ག་ལ་ང་ཚོ་གི་རྙོག་དྲ་འདྲ་བོ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་དེ་ད་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ཡང་མདང་དགོང་དེ་ད་སྤྱི་ཟླ་7་པ་གི་ཚེས་29་གི་ཉིན་དེ་ལ་ཨ་ནི་ཡང་དེ་ད་ཨ་རི་ཁ་ནས་ཕར་དེ་ད་ཐེ་ཝན་ལ་དེ་རིང་ག་ད་དམག་གི་ཐོག་ནས་ལབ་རེད་མ་ག་ད་ང་ཚོ་ཐད་ཀར་ག་ད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ག་ད་བྱས་པའི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་ད་མདང་དགོང་དེ་ད་སྤྱི་ཟླ་7་པ་གི་ཚེས་29་གི་ཉིན་ལ་ད་ཨ་རི་ཁ་ནས་ཕར་ཐེ་ཝན་ལ་ད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རི་ཁ་ནས་ག་ད་ཕར་ཐེ་ཝན་ལ་ག་ད་མཚོན་ཆ་ཤུགས་ཆེ་བོ་ཞིག་བཏང་གི་ལབ་རེད་བ། དེ་མཚོན་ཆ་བཏང་ཡ་ཡི་ད་ང་ཚོ་གོང་ཚད་འདྲ་བོ་ཆ་བཞག་པ་ན་ད་ལྟ་ཨ་རི་གི་ཌོ་ལར་ས་ཡ་345་ཡི་དེ་འདྲའི་ག་ད་ད་ཕར་ཐེ་ཝན་ལ་ག་ད་རོགས་སྐྱོར་གྱི་མཚོན་ཆ་གི་རོགས་སྐྱོར་ཞིག་མདང་དགོང་བྱས་ཡིན་ཟེར་མ་ཁྱབ་བསྒྲགས་གལ་ཆེ་བོ་བྱས་རེད་བ། ཨ་ནི་དམིགས་སུ་བཀར་ད་དེ་གི་རོགས་སྐྱོར་འདྲ་བོ་དེ་ག་ད་སྔོན་མ་ལོ་རྒྱུས་ནང་ལ་བྱེད་མྱོང་མེད་རྒྱུ་ད་ལྟའི་ཆ་ལ་ག་ད་ཨ་རི་གིས་བྱས་རེད། ད་ལྟའི་ཆ་ལ་ག་ད་འགྲེལ་བཤད་ཞིག་ག་ད་ད་དེ་འདྲ་གི་ག་ད་བསམ་ཚུལ་སོགས་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་ཡོང་བ་འདྲ་བོ་དེ་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ད་ད་ལན་ད་ལྟ་ཨ་རི་ཁ་ནས་ཕར་ཐེ་ཝན་ལ་མཚོན་ཆ་བཏང་ཡ་དེ་ཡང་ད་ལྟ་ང་ཚོ་ཨ་རི་ཁ་ནས་ག་ད་ཕར་ཕྱིའི་རྒྱལ་ཁབ་ལ་བཙོང་བ་ཡི་དེ་རིགས་ཀྱི་མཚོན་ཆ་གི་ཡང་ཕལ་ཅིག་བཞག་ག་ལ་ང་ཚོ་པའི་ཁོ་རང་ལོགས་ཀ་བྱས་རེད་བ། འོ་དེ་མ་ཡིན་པ་ག་ད་ཨ་རི་ཁོ་རང་གི་དེ་རིགས་ཀྱི་ད་དམག་མི་གི་བེད་སྤྱོད་བྱས་དེ་རིགས་ཀྱི་མཚོན་ཆ་གི་ད་ང་ཚོ་མཛོད་ཁང་ནས་མར་ག་ད་བཏོན་བྱས་ག་ད་ཕར་བཙོང་རྒྱུ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ད་དེ་ད་ང་ཚོ་ཨ་རི་གི་དེ་རིགས་ང་ཚོ་ད་ཌོ་ལར་ས་ཡ་45། ད་མི་ལི་ཡན་ས་ཡ་45་ནང་ལ་ག་ད་ད་མཚོན་ཆ་ག་རེ་ག་རེ་བཏང་ལབ་ནི་དེ་ལ་ཞེ་དྲག་གསལ་བོ་ཞིག་ཡོད་མ་རེད། ཡིན་ན་ད་རྡོག་རྡོག་ག་རེ་བཏང་འདུག་ཟེར་ད་དང་པོ་ད་ང་ཚོ་མཁའ་དམག་གི་ཐོག་ནས་ད་ཐེ་ཝན་ལ་ག་འདྲ་སེ་རོགས་སྐྱོར་བྱས་པ་ནི་དེ་ཙམ་མ་ཡིན་པ་ང་ཚོ་ད་མཚོན་ཆ་བཀག་ཉར་གྱི་དེ་འདྲ་མ་ལག་ཡོད་རེད་བ། འོ་དེ་འདྲ་སྒང་ལ་ད་ཨ་རི་ཁ་ནས་ད་མཚོན་ཆ་ག་འདྲ་བཏང་འདུག་ག་འདྲ་སེ་ཕར་རོགས་སྐྱོར་བྱས་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་དང་འབྲེལ་དོན་དེ་འདྲ་ཨ་རི་ཁའི་དམག་མི་ཁ་ནས་ཨ་ནི་ཐེ་ཝན་གྱི་དམག་མི་ལ་ད་སྦྱོང་བརྡར་ག་རེ་ག་རེ་སྤྲད་ཀྱི་འདུག་ལབ་མཁན་དེ་སྒང་ལ་ག་འདྲ་ད་གཙོ་བོ་ལ་གཞི་བཞག་བྱས་ཨ་ནི་ད་ལན་དེ་འདྲ་ག་འདྲ་ཕར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཨ་རི་ཁ་ནས་ག་འདྲ་ཕར་ཐེ་ཝན་ལ་ག་འདྲ་ད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་བྱེད་རོགས་དེ་འདྲ་གི་ག་འདྲ་ད་གྲོས་གཞི་བཟོ་འདྲ་ད་ཁ་སང་ཉི་མ་ར་ག་འདྲ་ད་བྱུང་བ་རེད། ཨ་རི་གི་གྲོས་ཚོགས་ནང་ལ་ག་འདྲ་ད་རྦད་དེ་2023་གི་ནང་ལ་དེ་འདྲ་ཨ་རི་གི་ཌོ་ལར་ད་དུང་ཕྱུར་1་ལོ་ཡང་དེ་བི་ལི་ཡན་1་གི་དེ་རིགས་ཀྱི་བཏང་ཡ་སྐད་ཆ་ཅིག་ཁ་སང་ད་བྱུང་ཡོད་རེད་བ། འོ་དེ་བྱུང་བའི་ནང་ལྟར་གྱི་ད་མདང་དགོང་དེ་ད་གཞི་ནས་ག་འདྲ་ཨ་རི་ཁ་ནས་དེ་བཏང་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་མདང་དགོང་དེ་ཨ་རི་བཏང་གི་སྐབས་སུ་ཡང་ག་འདྲ་ཨ་རི་ཁ་ནས་ག་འདྲ་རྒྱ་ནག་ལ་དཔེ་རྩ་བ་ཉིད་ནས་ག་འདྲ་ད་མ་བརྩིས་དོན་བཏང་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་མ་བརྩིས་པ་སོང་ཙང་ད་ལྟ་མདང་དགོང་ཡང་རྒྱ་ནག་ཁ་ནས་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ག་འདྲ་ཨ་རི་གི་བྱེད་སྟངས་དེ་དཔེ་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་དེ་ལས་ལྡོག་སྟེ་ག་འདྲ་ཨ་རི་ཁ་ནས་ག་འདྲ་སྔོན་མ་དེ་འདྲ་ཨ་རི་དང་རྒྱ་ནག་དེ་དག་གཉིས་བར་ལ་དེ་འདྲ་གི་ད་ང་ཚོ་ད་ཆིངས་ཡིག་སོགས་བཞག་ཅིག་ཕར་ད་གཞུང་ཚབ་ཕར་ཚུར་ད་འབྲེལ་བ་བཞག་རེད་བ། འོ་དེའི་བཞག་པའི་སྐབས་སུ་ད་ཨ་རི་ཁ་ནས་ག་འདྲ་ཕར་རྒྱ་ནག་ལ་ག་རེ་ཁས་ལེན་བྱས་རེད། ཐེ་ཝན་ལ་ཉིད་ཀྱི་གནས་སྟངས་དང་ཡང་མིན་ཐེ་ཝན་དུ་ཆབ་སྲིད་སྒང་ནས་ག་རེ་གང་མིན་ལ་ཁས་ལེན་བྱས་ད་ལྟ་ད་རུང་མུ་མཐུད་ག་འདྲ་དེ་ཁས་ལེན་བྱེད་དགོས་རེད་ལབ་ནི་རྡོག་རྡོག་བྱས་ན་One China ལབ་ཡིན་རེད་བ། འོ་དེ་ཁས་ལེན་བྱེད་དགོས་རེད་ལབ་ནི་དེ་འདྲ་རྒྱ་ནག་གིས་ད་ཨ་རི་ལ་གནོན་ཤུགས་སུ་ར་སྤྲད་རེད། དེ་འདྲ་གི་ད་ཕེ་ག་འདྲ་ཁ་ལོ་ང་ཚོ་ཡི་སྐད་ཆ་ཚོར་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ག་འདྲ་ཨ་རི་ཁ་ནས་ག་འདྲ་ཕར་ཐེ་ཝན་ལ་བྱེད་སྟངས་དེ་ག་འདྲ་ད་རྦད་དེ་རྡོག་རྡོག་ཤོད་ན་ས་ཁུལ་ཕ་ག་ད་ཕ་གི་རང་གི་དེ་རིགས་ད་ང་ཚོ་བདེ་འཇགས་ལ་ག་འདྲ་དཀའ་ངལ་སྤྲད་མཁན་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། ཨ་ནི་འདི་གི་ཤུགས་ལ་ཡང་རྦད་དེ་ཕ་གི་ནང་ལ་ཡང་ག་འདྲ་ད་ཡུཀ་རེན་གྱི་དམག་དང་ཤོར་བའི་གི་ད་ཉེན་ཁ་ཅིག་ག་འདྲ་ཨ་རི་གིས་བཟོ་གི་འདུག་ལབ་ནི་དེ་རིགས་ཀྱི་སྐྱོན་བརྗོད་ག་འདྲ་རྒྱ་ནག་གིས་ཤུགས་ཆེ་བོ་བྱས་རང་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ག་ད་ད་ལྟའི་ཆ་ལ་གང་ལྟར་ཐའེ་ཝན་གྱི་ནས་གང་ལྟར་ད་གྲ་སྒྲིག་ཤུགས་ཆེ་བོ་ཞེ་པོ་ཞིག་བྱེད་དེ་ཡོད། ད་དེ་ཡང་དེ་ལ་དཔེར་ན་ཁ་སང་དུ་ལ་ད་ཐའེ་ཝན་གྱི་ནས་གང་ལྟར་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱས་སོང་བ། དེ་བྱས་ཚར་རྗེས་ལ་ད་མདང་དགོང་རང་ད་ཨ་རི་གི་ནས་དེ་འདྲ་གི་གང་ལྟར་ད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱེད་དེ་ཡོད་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ཐའེ་ཝན་ཨ་རི་ཁོ་ཚོ་ཚང་མ་གི་ནས་རྒྱ་ནག་ལ་ཕར་གང་ལྟར་ད་རྣམ་འགྱུར་གྱི་བཟོ་ལྟ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཀྱི་འདི་ག་རེ་སྤྲད་ན། ཨ་ནི་ད་གང་ལྟར་ཁྱེད་ཚོ་གི་ནས་ཐའེ་ཝན་ལ་ག་དུས་བཙན་འཛུལ་བཟོ་འདྲ་བྱས་པ་ན་ད་དེ་བཙན་འཛུལ་དེ་ལ་ལེགས་གྲུབ་བཟོ་འདྲ་གང་ཡང་ཡོང་གི་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཕན་ཚུན་གཉིས་ཆ་ལ་གང་ལྟར་བསམ་ཡུལ་ལས་འདས་པའི་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་རེད་དོ། དེ་འདྲ་གི་གང་ལྟར་ད་ཕེ་གང་ལྟར་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། ད་དེ་ཡང་གང་ལྟར་ད་ལྟ་གི་དུས་ལ་གང་ལྟར་ཨ་རི་གི་ནས་གང་ལྟར་ཐའེ་ཝན་ལ་ད་མཚོན་ཆ་བཏང་གི་ཡིན་ནའང་རེད། ཡང་མ་ཐའེ་ཝན་གྱི་དམག་མི་ལ་གང་ལྟར་སྦྱོང་བརྡར་ག་རེ་ཅིག་སྤྲད་ཀྱི་ཡིན་ནམ། གང་ལྟར་ཨ་རི་གི་ནས་ད་གང་ལྟར་ག་རེ་གྲ་སྒྲིག་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཚིག་ནས་བཤད་པ་ན་deterrence ལབ། deterrence ལབ་ཡི་སྐབས་སུ་ད་དེ་ག་རེ་ཟེར་ན། ཨ་ནི་མ་འོངས་པ་གང་ལྟར་ཐའེ་ཝན་དེ་གང་ལྟར་དམག་གི་སྒང་ནས་སྟོབས་ཆེ་བོ་ཆགས། ཨ་ནི་མཚོན་ཆ་སྒང་ནས་ཡར་བརྟན་ཞེ་བོ་ཆགས་ན། ཨ་ནི་དེའི་སྐབས་སུ་རྒྱ་ནག་ལ་ག་རེ་ཚོར་བ་སླེབས་ཟེར་ན། ད་ཐའེ་ཝན་ལ་བཙན་འཛུལ་བཟོ་ར་ད་རྩ་བ་ཉིད་ནས་བྱེད་ཡ་མ་རེད། ད་ཐའེ་ཝན་ལ་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་ཤུགས་ལ་ང་ཚོ་ཕྱོགས་གཉིས་ཆ་ལ་གང་ལྟར་གྱོང་གུན་མེད་དོ། ཕྱོགས་གཉིས་ཆ་ལ་ཁེ་བཟང་ཞིག་གང་ཡང་ཡོད་མ་རེད། དེ་འདྲ་གི་ཚོར་བ་ཅིག་སླེབས་ཀྱི་རེད་བ། འོ་དེ་ལ་ཆབ་སྲིད་སྒང་ནས་ deterrence ལབ་ཀྱི་རེད་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ནས་ད་བྱེད་ཡས་ཀྱི་དེ་རིང་ཐབས་ཤེས་རྒྱ་ཆེ་ཏིང་ད་དེ་ང་རང་གི་བསམ་ཚུལ་རེད་ཤག་ད་དེ་རྒྱ་ཆེ་ཆེ་ཏིང་གི་རེད་བ། ད་དེ་ག་ལབ་ན་ཨ་ནི་ད་གང་ལྟར་མ་འོངས་པ་ད་ཐའེ་ཝན་དང་རྒྱ་ནག་གཉིས་དམག་འགྲོ་ཤོར་ན་གང་ལྟར་ཐའེ་ཝན་ལ་རྒྱལ་ཁ་ཐོབ་ལབ་མཁན་དེ་ག་ལ་གང་བསམ་ད་ཡོང་མ་སྲིད་པ་ར་ཆགས་ཡོད་རེད་བ། ད་ཡིན་ན་རྒྱལ་ཁ་ཐོབ་ཀྱི་མེད་པ་ན་གང་ལྟར་རྒྱ་ནག་གི་ནས་ཐའེ་ཝན་ལ་དམག་རྒྱག་ཡོད་སྐབས་སུ་གང་ལྟར་རྒྱ་ནག་ལ་རྒྱལ་ཁ་ཐོབ་ཡ་མེད་པའི་དེ་འདྲ་གི་ད་ཕན་ཚོར་བ་ར་ཅིག་གང་ལྟར་བཟོ་ཡ་ད་ལྟའི་ཆ་ལ་ཨ་རི་གི་ཀྱ་ཀྱ་ཀྱ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ནས་དེ་འདྲ་གི་གང་ལྟར་ཕར་ཐའེ་ཝན་ལ་ད་རོགས་སྐྱོར་དང་དེ་འདྲ་གི་ཤུགས་ཆེ་བོ་བྱས་ཆགས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དེ་ཡང་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ཁ་སང་དུ་བར་ཡང་ད་དེང་སང་ད་ལྟ་ཨ་རི་གི་ནས་གང་ལྟར་རྒྱ་ནག་མཉམ་དུ་དུས་སུ་གང་ལྟར་འབྲེལ་བ་བཞག་ག་ཡི་དེ་འདྲ་གི་ད་ཐབས་ཤེས་སོགས་བྱས་ཡིན་ན་ཡང་དུས་སུ་རྒྱ་ནག་མཉམ་དུ་ཁ་ལོ་དུས་སུ་ད་འབྲེལ་བ་དེ་གང་ལྟར་བསྐྱར་གསོ་དང་སླར་གསོ་རོགས་བྱེད་དེ་འདྲ་གི་ཐབས་ཤེས་སོགས་ཁ་སང་ཨ་རི་མང་པོ་འཐེན་སོང་། དཔེར་ན་ད་ཨ་རི་གི་ད་ལྟ་ང་ཚོ་བའི་ཌེན་སྲིད་གཞུང་གི་དེ་འདྲ་གི་མི་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཕེབས་ནས་བཏང་སོང་། ད་ང་ཚོ་ད་རྦད་དེ་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་འགྲོ་རེད་བ། ད་དེ་འགྲོ་གིན་འགྲོ་གིན་ཡང་ཨ་རི་གི་ནས་ཕྱོགས་གཞན་མ་ཡང་དེ་འདྲ་བྱེད་བསྡད་ཀྱི་ཡོད། ད་གང་ལྟར་ཕར་ཕྱོགས་དེ་ལ་གང་ལྟར་ཏིག་ད་གང་མདོག་ཁ་བོ་བཤད་ན་ཡང་རྒྱབ་ལ་གྲི་ཁུར་བྱས་དེ་འདྲ་ད་གང་ལྟར་དེ་འདྲ་ཞིག་གང་ལྟར་བྱེད་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཨ་རི་གི་དེ་རིགས་ཀྱི་ཐབས་ཇུས་རང་བཞིན་གྱི་དེ་རིགས་གང་ལྟར་ད་ཕའི་འགྱུར་བ་དང་ཐབས་ཇུས་རང་བཞིན་གྱི་དེ་རིགས་ཀྱི་འཆར་གཞི་ཞིག་ཕལ་ཆེར་ཞིག་གང་ལྟར་རེད་བསམ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ནས་དེ་འདྲ་གི་ད་ཐའེ་ཝན་ལ་རོགས་སྐྱོར་དེ་འདྲ་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་ད་ལྟ་ཐའེ་ཝན་གྱི་ངོས་ནས་གང་ལྟར་ད་ཨ་རི་ལ་གང་ལྟར་ཐུགས་རྗེ་གནང་ལ་ཡིན་ན་རེད། ད་ལྟ་དམིགས་བསལ་ད་ལྟ་ཐའེ་ཝན་དེར་བདེ་སྲུང་ལས་ཁུངས་ཀྱི་ངོས་ནས་གང་ལྟར་ཨ་རི་ལ་ད་རྦད་དེ་ཁ་ལོ་ད་བཀའ་དྲིན་ཆེ་ལ་གྱི་དེ་གང་ལྟར་ཤུགས་ཆེ་བོ་དང་དབང་དུ་ལ་ཡ་ར་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་ཐའེ་ཝན་དང་ཨ་རི་ཨ་ནི་དེ་མཉམ་དུ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དང་འཇར་པན་ཁོ་ཚོ་ཚང་མ་གང་ལྟར་ད་ཅིག་ཕའི་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཐའེ་ཝན་དེ་གང་ལྟར་ཐག་བཅད་བཟོ་ཡ་དེ་འདྲ་གི་ཐབས་ཇུས་བཏིང་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། དེ་རིང་ཕལ་ཆེར་ད་ལྟ་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གཉིས་པ་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་མདང་དགོང་དུ་བ་ད་ང་ཚོ་སྤྱི་ཟླ་7་པ་གི་ཚེས་27་28་དེ་ནང་ལ་ཨ་ནི་ད་ང་ཚོ་ཨ་ཧྥི་རི་ཀ་གི་ལུང་པ་ད་ལྟ་ནའི་ཇི་རི་ཡའི་ནང་ལ་དེ་འདྲའི་གང་ལྟར་དམག་མི་གི་དེ་འདྲའི་གང་ལྟར་གཞུང་འཛིན་པའི་དེ་འདྲའི་གི་ད་འགྱུར་བ་འདྲ་བོ་ཅིག་སྐོར་ལ་ཅིག་ཆགས་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་ག་ཚོད་སྤྱིར་བཏང་ད་ལྟ་ང་ཚོ་དམག་མི་གི་གཞུང་མ་ཟིན་གྱི་ལ་ད་ལྟ་ནའི་ཇི་རི་ཡ་གི་གཞུང་དེ་དེ་རིང་གང་ལྟར་དམངས་གཙོ་གི་གཞུང་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཡང་ད་ལྟ་དམངས་གཙོ་གི་གཞུང་དེ་ད་ང་ཚོ་ཕའི་འཛིན་སྐྱོང་བྱེད་མཁན་གྱི་ད་སྲིད་འཛིན་སུ་ཆགས་ལབ་ན་ད་ལྟ་ང་ཚོ་མོ་མད་ད་ལྟ་ང་ཚོ་བ་ཟུམ་ལབ་མཁན་དེའི་སྲིད་འཛིན་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དེའི་གང་ལྟར་འཛིན་སྐྱོང་བྱེད་དེ་དེ་རིང་གི་དུས་ཚོད་ཀྱི་སྐབས་སུ་ད་གང་ལྟར་རྡོ་ཤན་ད་ལས་ད་ལྟ་སྤྱི་ཟླ་7་པ་གི་ཚེས་27་གྱི་ཉིན་དེ་ལ་ཨ་ནི་ད་གང་ལྟར་དམག་མི་གི་ནས་གང་ལྟར་དེ་འདྲ་གི་གྱེན་ལོག་སོགས་བྱས་ཏེ་ཨ་ནི་ད་དེའི་གི་སྲིད་འཛིན་དེ་གང་ལྟར་ད་ང་ཚོ་བཟང་བཙོན་སོགས་བཅུག་གི་ནས་གང་ལྟར་ཁོ་ཟིན། ཨ་ནི་ཁོ་ཡི་གང་ལྟར་ཆབ་སྲིད་ཀྱི་ཚོགས་པ་ཡི་དེ་རིགས་ད་ང་ཚོ་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཏག་ཏག་བཟོ་བྱས་ནས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་གཞུང་དེ་གང་ལྟར་དམག་མི་གིས་ཟིན་ཡོད་རེད་བ། ཨ་ནི་དེ་ཟིན་པ་ཙམ་མ་ཟད་ཨ་ནི་དེ་གི་ད་དམག་མི་འགོ་ཁྲིད་མཁན་དམག་དཔོན་དེ་གི་གང་ལྟར་མ་གསལ་བསྒྲགས་སོགས་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ཁོ་རང་གང་ལྟར་ད་ད་ནའི་ཇི་རི་ཡ་གི་སྲིད་འཛིན་རེད། ད་གང་ལྟར་ཡིན་ཁོ་རང་གིས་མ་ཁྱབ་བསྒྲགས་བྱས་ཏེ་ད་ད་དམག་དཔོན་དེ་མིང་ལ་ག་རེ་ལབ་ཟེར་ན་ད་ད་ཨབ་ཏུ་ར་མ་ནི་ཆ་ཡན་ཆ་ཡན་ནི་ལབ་མཁན་ཅིག་ལབ་དེ་རེད་བ། འོ་ཁོ་གི་ནས་དེ་འདྲའི་གང་ལྟར་ད་ཕའི་ད་ཁྱབ་བསྒྲགས་བྱས་ཚར་དུས་ཁོ་རང་དེའི་རིང་ལ་གང་ལྟར་ད་ང་ཚོ་ནའི་ཇི་རི་ཡ་གི་སྲིད་འཛིན་ཡིན་ལབ་རེད་བ། ཨ་ནི་ད་དེ་གང་ལྟར་དམག་མི་གི་ནས་དེ་གྱེན་ལོག་དེ་བྱས་ཚར་ད་སྲིད་འཛིན་རྐུབ་བཀྱག་ཚང་མ་ཕབ་ཚར་རྗེས་ལ་ཨ་ནི་ནའི་ཇི་རི་ཡ་ལ་གང་ལྟར་ནའི་ཇི་རི་ཡ་ནང་ལ་གང་ལྟར་མི་མང་གི་གྱེན་ལོག་ཤུགས་ཆེ་བོ་བྱས་དེ་འདྲའི་གི་ད་ཕའི་གནས་ཚུལ་འདྲ་མང་འདྲ་མང་པོ་ཞེ་པོ་བྱུང་རེད། ད་ཡིན་ན་དེ་ད་ག་རེ་ཟེར་མི་མང་གི་གྱེན་ལོག་བྱས་ནང་ལ་ཡང་ཚང་མ་གི་ནས་དེ་འདྲའི་གི་དམག་མི་གཞུང་ལ་དེ་འདྲ་གི་ཡང་ང་ཚོ་ངོ་ག་ད་དམག་མི་གི་བྱེད་སྟངས་ལ་ངོ་རྒོལ་སོགས་གས་རྒྱག་གི་ཡོད་མ་རེད། ད་དེ་ཡང་དོ་ཤོད་ན་མང་པོ་ཞེ་པོ་ཅིག་གིས་དམག་མི་ལ་རྒྱབ་སྐྱོར་བྱེད་རེད། མང་པོ་ཞེ་པོ་ཅིག་གིས་ག་ད་དམག་མི་ལ་ངོ་རྒོལ་ཡང་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་གི་ནང་ད་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཟེར་ན་ད་ཨ་ནི་དམག་མི་གི་རྒྱབ་སྐྱོར་བྱེད་མཁན་གི་མི་མང་ནང་ལ་ད་ཕའི་ནང་ལ་ཁོང་ཚོ་གི་བསམ་ཚུལ་ཤུགས་ཆེ་བོ་ཞིག་ག་རེ་ལབ་ཟེར་ན། ཨ་ནི་ད་འདི་ད་ལྟ་ང་ཚོ་ནའི་ཇི་རི་ཡ་ལབ་མཁན་འདི་ག་དུས་ཡིན་ན་ག་ད་ཕྱིའི་རྒྱལ་ཁབ་ཀྱི་ག་ད་དེ་རིགས་ཀྱི་གནོན་ཤུགས་འོག་ལ་བསྡད་འདུག་ཟེར། ཡང་མ་ཕྱིའི་རྒྱལ་ཁབ་ཀྱི་དབང་སྒྱུར་འོག་ལ་བསྡད་ཤག་ཟེར། ད་དེ་ཡང་ཁོ་ཚོ་སྐད་ཆ་བཤད་ན་ཨ་ནི་ང་ཚོ་ནའི་ཇི་རི་ཡ་ལབ་མཁན་འདི་གང་ལྟར་རང་བྱུང་ཐོན་ཁུངས་ནི་དཔེ་ཕྱུག་པོ་ཡིན་ཟེར། དཔེར་ན་ང་ཚོ་ད་སྣུམ་རེད། གསེར་རེད། ཨ་ནི་ད་ལྟ་ཡུ་རེ་ནི་ཡམ་ལབ་མཁན་དཔེ་ཕྱུག་པོ་ཡིན་ཟེར་འདུག་རེད་བ། ཡིན་ན་དེ་ང་ཚོ་ཕྱུག་པོ་ཡིན་ན་དེ་ང་ཚོ་བེད་སྤྱོད་བཏང་ཡ་ཡོད་དེ་ཐོབ་ཐང་དེ་གང་ཡང་མི་འདུག་ཟེར། དེ་ལས་ལྡོག་སྟེ་གང་ལྟར་ཕྱིའི་རྒྱལ་ཁབ་ཏུ་འདི་ཚང་མ་བེད་སྤྱོད་བྱེད་ཐུབ་རེད་བ། འོ་དེ་ཚོ་ནི་ང་ཚོ་རྩ་བ་ཉིད་ནས་དགའ་བོ་མེད། དེ་ཚོ་མ་གང་ལྟར་ཕུད་དགོས་ལབ་མཁན་དེ་འདྲའི་གང་ལྟར་ཁོ་ཚོ་གི་བསམ་ཚུལ་ཤུགས་ཆེ་ལས། ད་འདི་གི་བསམ་ཚུལ་ལས་ངེད་ཀྱི་མི་མང་ཚོ་གང་ལྟར་དམག་མི་ལ་རྒྱབ་སྐྱོར་བྱེད་ལས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ཁོ་ཚོ་གིས་ནས་ཕྱིའི་རྒྱལ་ཁབ་ལ་ཡ་ཐད་ཀར་ངོ་རྒོལ་བྱེད་སུ་ལ་བྱེད་ཟེར་ན་ད་ལྟ་ཧྥ་རན་སི་ལ་བྱེད་ཀྱི་ཡོད། ད་དེ་ལྟར་ང་ཚོ་ནའི་ཇི་རི་ཡ་ལ་ད་ལྟ་ཧྥ་རན་སི་གི་དམག་མི་ཡོད། ད་དེ་ཡང་ད་ལྟ་ནའི་ཇི་རི་ཡ་ལབ་མཁན་དེ་ད་ལྟ་སྔོན་མ་ད་ཧྥ་རན་སི་གི་དེ་འདྲའི་མི་སེར་རིང་ལུགས་ཀྱི་རྒྱལ་ཁབ་ཆགས། མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ཤིག་ལ་ཤུགས་ཆེ་ད་ཕའི་ནང་ལ་དེ་འདྲའི་ཧྥ་རན་སི་གི་དམག་མི་ཡོད་རེད་བ། འོ་དེ་འདྲ་སོང་ན་ད་དེ་གི་ད་ལྟ་དམག་མི་ལ་རྒྱབ་སྐྱོར་བྱེད་མི་མང་གིས་ནས་ཨ་ནི་ང་ཚོ་ལ་ཧྥ་རན་སི་གི་དམག་མི་དགོས་ཡ་མི་འདུག་ཁོ་ཚོ་འགྲོ་རོགས་བྱེད་ཟེར་དེ་འདྲ་གི་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་བཤད་པ་སོང་ན་ཨ་ནི་ཁོ་ཚོ་ངོས་ནས་ཡང་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་ཟེར་ན། ཨ་ནི་ཁོང་ཚོ་ར་ཤི་ཡ་ལ་ཞེ་པོ་དགའ་བོ་ཡོད། དེ་རིང་སྐད་ཆ་ཐོག་ཆ་ནི་ཧྥ་རན་སི་གི་དར་ཆ་མེ་སྲེག་དང་ར་ཤི་ཡའི་དར་ཆ་དེ་ཁུར་བྱས། ཨ་ནི་ར་ཤི་ཡ་ང་ཚོ་རྒྱལ་ཁབ་ནང་ལ་ཡོང་ན་འགྲིག་གི་འདུག་དེ་འདྲའི་ག་འདྲ་ཁོ་ཚོས་སྐད་ཆ་བཤད་ཀྱི་རེད་བ། ད་དེ་ཡང་ད་དུང་ཁོ་ཚོས་སྐད་ཆ་ཁ་ཤས་ནི་ཨ་ནི་ར་ཤི་ཡའི་ངོས་ནས་ང་ཚོ་ཚང་མ་བས་གཅིག་པ་བརྩི་གི་འདུག་ཟེར། ང་ཚོ་མི་རིགས་དང་མ་སོང་ན་ཆེ་ཆུང་མེད་པ་གཅིག་པ་བརྩི་གི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ར་ཤི་ཡ་དེ་ད་ང་ཚོ་ནང་ལ་ར་ཤི་ཡ་ཡོང་ན་འགྲིག་གི་ལབ་མཁན་དེ་འདྲའི་ག་འདྲ་བས་ཁོ་ཚོ་གི་སྐད་ཆ་བཤད་ཡོད་རེད་བ། འོ་དེ་གི་ཤུགས་ལ་ད་ངས་ལ་བཤད་པ་ནང་ལྟར་གི་ད་དེ་རིང་ད་དུང་ངས་ད་ལྟ་དཔྱད་པ་གི་ཐོག་ནས་སྐད་ཆ་བཤད་ཡིན་ལབ་མཁན་དེ་ག་རེ་ཟེར་ན། ད་ལི་ད་ལྟ་ནའི་ཇི་རི་ཡ་ནང་ལ་དེ་འདྲ་གི་དམག་མི་གི་གྱེན་ལོག་བྱུང་བ་དེ་ད་སྤྱིར་བཏང་དེ་རྒྱལ་ཁབ་གཅིག་ནང་བྱུང་ཡོད་རེད། དེ་ཡིན་ན་དེ་གི་བྱུང་བའི་གི་དེ་ང་ཚོ་བརྒྱུད་རིམ་རེད། ཡང་དེ་གི་བྱུང་བའི་གི་ད་འཕེལ་རིམ་མང་པོ་ཞིག་གི་ཁྲོད་ནས་ཨ་ནི་ཨ་ཧྥེ་རི་ཀ་གི་གླིང་ཕྲན་ཁོ་རང་ནང་ལ་ད་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་ཞིག་སླེབས་ཡོང་གི་རེད། ད་དེ་ག་རེ་སླེབས་ཟེར་ན། ད་ར་ཤི་ཡའི་དེ་ཤུགས་རྐྱེན་དེ་མང་རུ་འགྲོ། ད་མདང་དགོང་གི་བརྙན་ཐུང་414ནང་བཤད་པ་ནང་ལྟར་གྱི་ད་ཕའི་ནང་ལ་ར་ཤི་ཡའི་ཤུགས་རྐྱེན་དེ་མང་རུ་འགྲོ་ཡ་དང་དེ་གི་ཁྲོད་ནས་ད་ཡུ་རོབ་དང་ད་ཨ་རི་གི་ཤུགས་རྐྱེན་དེ་ད་དེ་སྐྱོ་རུ་འགྲོ་གི་དེ་འདྲའི་ག་ད་ཕའི་གནས་སྟངས་ཤིག་སླེབས་དེ་གི་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་ཐོག་ལ་ད་ང་ཚོ་དེ་ག་རེ་ཟེར་ད་ནའི་ཇི་རི་ཡ་དེ་ད་ང་ཚོ་གཞུང་དེ་ད་དམག་མི་གིས་ཟིན་ཚར་རྗེས་ལ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ལམ་སང་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ང་ཚོ་ག་རེ་ཟེར་ད་དེ། ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ད་ལྟ་ནའི་ཇི་རི་ཡ་ལབ་མཁན་རྒྱལ་ཁབ་དེ་ལ་ད་ལྟ་ང་ཚོ་བདེ་སྲུང་གི་སྒང་ནས་ཡིན་ནའང་རེད། ཡང་ན་ག་ད་དཔལ་འབྱོར་སྒང་ནས་ག་ད་རོགས་སྐྱོར་དང་ག་ད་དེ་འདྲ་གི་ཤུགས་ཆེ་བོ་ཞེ་པོ་བྱེད་འདུག་བ། འོ་དེ་ཚོ་ཚང་མ་ལམ་སང་དེ་ག་ལ་ང་ཚོ་དེ་ལ་ག་ད་མཚམས་བཞག་གི་ལ་དེ་ཚོ་ཚང་མ་བཏང་གི་མེད་རེད་བ། འོ་དེ་ཤུགས་ལ་ད་ཕའི་དེ་བཏང་མཁན་མེད། དེ་སྟོང་པ་ལྷག་རེད་བ། ཨ་ནི་སྟོང་པ་དེ་སུས་བར་སྟོང་དེ་སུས་བཀང་གི་རེད། ད་ར་ཤི་ཡ་ལ་གོ་སྐབས་སྤྲད་ར་ཤི་ཡས་བཀང་གི་རེད་བ། འོ་དེ་འདྲ་གི་གནད་འགག་ཆགས་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་འདི་ག་རེ་ཟེར་ན་འདི་དམག་དཔོན་འདི་གི་ཟིན་ད་ལྟ་འདི་གཞུང་ཟིན་ཚར་རྗེས་ནས་ཁོས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ཕྱིའི་རྒྱལ་ཁབ་སུ་ཅིག་ང་ཚོ་ལ་དེ་འདྲ་གི་ད་ག་ལབ་ད་ཐེ་ཇུས་བཟོ་བྱ་འདི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ཟེར་ཁོས་སྐད་ཆ་བཤད་ལ་བ། ཨ་ནི་ཕྱིའི་རྒྱལ་ཁབ་ལབ་ཡི་སྐབས་སུ་ད་ཐད་ཀར་ག་ད་ཡུ་རོབ་སྤྱི་མཐུན་ཚོགས་པ། ཨ་ནི་ཨ་རི། ཨ་ནི་མཉམ་འབྲེལ་རྒྱལ་ཚོགས། ཨ་ནི་དེ་ད་ཨ་ཧྥེ་རི་ཀ་གི་ད་ང་ཚོ་ད་ཨ་ཧྥེ་རི་ཀ་ཁོ་རང་གི་གླིང་ཕྲན་དེ་གི་ཡུ་ནི་ཡན་ལབ་དེ་འདྲ་གི་ཚོགས་པ་ཡོད། དེ་ཚོ་ལབ་མཁན་ར་ཆགས་ཀྱི་འདུག་ཤག་ད་ལྟ་དེ་ཁོ་ཚོ་གི་ད་དེ་དམག་མི་གིས་ཟིན་ཚར་རྗེས་ད་ག་ད་ལྟ་དེ་ལམ་སང་སྐད་ཆ་བཤད་འདུག་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་གཅིག་རེད། ད་ལྟ་ང་ཚོ་ཨ་རི་གཅིག་རེད། ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ། ད་ལྟ་ཨ་ཧྥེ་རི་ཀ་ཡུ་ནི་ཡན་རེད་བ། འོ་ཁོ་ཚོ་གི་སྐད་ཆ་ཞེ་པོ་བྱས་ད་ག་ད་ད་དེ་རྩ་བ་ཉིད་འགྲིག་མ་སོང་། ཨ་ནི་ག་ད་ད་ལྟ་ཟིན་བཞག་རྒྱུ་དེ་རེད། ང་ཚོ་དམངས་གཙོ་གི་གདམ་རྒྱུ་གི་སྲིད་འཛིན་མ་ལམ་སང་སླེབས་དགོས་ལབ་མཁན་དེ་འདྲའི་ག་ད་ཕའི་སྐད་ཆ་ཞེ་པོ་བཤད་རེད་བ། འོ་དེ་ཚོ་ཚང་མ་ལ་ག་ད་ཁོ་ཚོ་གི་ཞེ་པོ་ཅིག་ག་ད་ད་དད་པ་མེད་དེ་འདྲ་གི་རྣམ་འགྱུར་ད་ལྟ་དེ་གི་དམག་དཔོན་དེ་གི་ཅིག་ག་ད་བསྟན་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ག་ད་ད་ལྟའི་ཆ་ལ་ག་ད་ཨ་ཧྥེ་རི་ཀ་ལ་ལུང་པ་ནང་ལ་ག་ད་ད་དམངས་གཙོ་གི་ཞིབ་འཇུག་གི་གཞུང་མང་པོ་ཞེ་པོ་ཞིག་ག་ད་དམག་མི་གིས་ཟིན་གྱི་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་དེ་བ་ལ་ད་ང་ཚོ་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ད་སུ་དན་ནང་ལ་དེ་འདྲ་གི་ད་ཡང་དམག་མི་གཉིས་བར་ཤུགས་ཆེ་བོ་འཛིང་ངེ་དེ་རིང་རྙོག་དྲ་ཞེ་པོ་བྱུང་སོང་བ། ད་དེ་ཡང་རྡོག་རྡོག་ཤོད་ན་དེ་གི་དམག་མི་ཚོགས་པ་གཉིས་དང་ད་གཞུང་འཛིང་ངེ་དེ་འདྲ་གི་དབང་ཆ་གི་འཐབ་རྩོད་ལ་དེ་ཁོ་གཉིས་དམག་དེ་ཤོར་རེད་བ། ད་དེ་ལས་གལ་ཆེ་དཔེར་ན་ད་ང་ཚོ་ད་ལྟ་ནའི་ཇི་རི་ཡ་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་གཉིས་དེ་ད་ང་ཚོ་མ་ལི་གཅིག་རེད། དེ་ད་ག་རེ་ཟེར་དེ་མ་ལི་དང་ད་དེ་ད་ལྟ་བུ་ཀི་ཧྥ་སོ་ལབ་མཁན་དེ་རིགས་ཀྱི་རྒྱལ་ཁབ་གཉིས་ཡོད། ད་དེ་གཉིས་ཀ་དེ་ད་ལྟ་ནའི་ཇི་རི་ཡ་གི་ཁྱིམ་མཚེས་རྒྱལ་ཁབ་རེད་བ། འོ་དེ་ཁྱིམ་མཚེས་རྒྱལ་ཁབ་གཉིས་ཆ་དམག་མི་གིས་ཟིན་ཏེ་ད་དེ་ཆ་ལ་ད་དཔེར་ན་མ་ལི་ཡང་ད་གཉིས་ཀ་ནི་ན་ནིང་ད་ལྟ་2022ལ་ཟིན་ཏེ་ད་མ་ལི་གི་གཞུང་དེ་དམག་མི་གིས་ཟིན་པ། ད་ལྟ་བུ་ཀི་ནི་ཧྥ་སོ་ལབ་མཁན་དེ་དམག་མི་གིས་ཟིན་ཏེ་རེད་བ། འོ་དེ་འདྲ་ཤུགས་ལ་ད་ད་དེ་ཆ་རྡོག་རྡོག་བྱས་ན་ཨ་ཧྥེ་རི་ཀ་ལུང་པ་ནང་ལ་དམག་མི་གིས་ཟིན་པ་དེ་ཞེ་པོ་ཅིག་ག་ད་དམག་མི་གིས་ག་ད་ང་ཚོ་ག་ལ་ད་རུལ་བྱེད་རེད། ཡང་ན་དམག་མི་གིས་དེ་རིགས་འཛིན་སྐྱོང་བྱེད་དེ་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་ཕིན་ན་ད་ཕེ་བསྡད་ཀྱི་རེད་བ། ཨ་ནི་དམག་མི་གི་འཛིན་སྐྱོང་བྱེད་རྒྱབ་ལོགས་ལ་ད་སུ་གི་དེ་ཐབས་ཇུས་བཏིང་རེད། ཡང་ན་སུ་གི་རོགས་པ་བྱེད་ཡོད་རེད། ད་དེ་ང་ཚོ་ཡི་ག་ལ་གང་འཚམ་གསལ་བོ་ཞིག་གོ་ཚེ་འདྲ་བོ་ཅིག་ཆགས་ཡོད་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམངས་གཙོ་གི་འགྲོ་སྟངས་སོགས་དེ་ག་བ་སྤེལ་གྱི་ཡིན་ན་དེ་རྒྱབ་ལོགས་ལ་ག་ད་ད་དེ་རྒྱབ་ལོགས་ལ་ཐབས་ཇུས་བཏིང་མཁན་རྒྱབ་ལོགས་ལ་དེ་རིགས་འཆར་གཞི་བཏིང་མཁན་མང་ཆེ་བ་དེ་ཨ་རི་དང་ཡུ་རོབ་ཆགས་བསྡད་ཀྱི་ཡོད། ད་སྤྱིར་བཏང་དེ་རྒྱབ་ལོགས་ཐབས་ཇུས་དང་དེ་ཐབས་ཇུས་དང་འཆར་གཞི་དང་ད་ཡིན་གཅིག་ག་ཅིག་ཚང་མ་ཡག་པོ་ཡིན་པ་ད་གལ་ཆགས་ཀྱི་ཡོད་མ་རེད། ད་ཨ་རི་ཁ་ནས་དམངས་གཙོ་ཁ་ལ་ཁྱེར་ཚང་མ་ཡག་ག་ད་གལ་ཡོད་མ་རེད། ད་དེ་ཡོད་མ་རེད་བ། ཡིན་ན་ཡང་ག་ད་དམངས་གཙོ་གི་བཟོ་འདྲ་དང་དེ་རིང་ང་ཚོ་ཁ་ལོ་ད་མ་རྩ་རིང་ལུགས་ཀྱི་དེ་རིགས་ཀྱི་ད་སྲིད་ཇུས་དང་དེ་རིགས་ཀྱི་ཤུགས་རྐྱེན་ག་བ་སྤེལ་གྱི་འདི་རྒྱབ་ལ་100%ག་ད་ཨ་རི་གི་ད་པེ་ཤག་ཞིག་བཏང་ཡང་མིན་ཨ་རི་གི་ད་100%དེ་ཡར་བ། འོ་དེ་ནང་ལྟར་གྱི་ད་སྲིད་དབང་སྒེར་གཅོད་རིང་ལུགས་ག་པར་སྤེལ་གྱི་འདུག་ཨ་ནི་དམག་མི་གི་དེ་གཞུང་ག་པར་སྤེལ་ལབ་ན་100%ག་ལ་གང་འཚམ་ར་ཤི་ཡ་ད་དེ་རྗེས་སུ་སླེབས་བསྡད་ཀྱི་ཡོད། ད་རྦད་དེ་ད་ལས་ངེས་སླེབས་ཀྱི་ཡ་སླེབས་ཀྱི་ཡ་ཟེར་ག་ལབ་ཐུབ་ཡ་ཟེར་མི་འདུག་དེ་ཡིན་ན་དེ་ག་ལ་གང་འཚམ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ར་ཤི་ཡ་ལབ་སྐབས་སུ་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ཝེག་ནེར་གྱི་ངོས་ནས་ཨ་ཧྥེ་རི་ཀ་ལུང་པ་ནང་ག་ཚོད་ཤུགས་ཆེ་བ་ཟིན་ཚར་འདུག་ད་ཨ་ཧྥེ་རི་ཀ་ལུང་པ་རྒྱལ་ཁབ་ག་ཚོད་ནང་ལ་ཝེག་ནེར་སླེབས་ཚར་འདུག་རེད་བ། ཨ་ནི་ད་དེ་ད་ལྟ་ཝེག་ནེར་ཁོ་རང་འགྲོ་བ་ཙམ་མ་ཟད་ད་ལྟ་དེ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡོད་རྒྱུ་རྒྱལ་ཁབ་སོ་སོ་ལ་ཝེག་ནེར་ཡིན་གཅིག་ག་ཅིག་དགོས་ཀྱི་འདུག་བ། དཔེར་ན་ཁ་སང་དུ་ཝེག་ནེར་དང་ར་ཤི་ཡ་གཞུང་གཉིས་བར་ལ་དཀའ་ངལ་འཕྲད་སྐབས་སུ་ཨ་ནི་དེ་ནི་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡོད་རྒྱུ་གི་འགོ་ཁྲིད་ག་ཚོད་སེམས་ཁྲལ་ལངས་སོང་། འོ་ད་ཝེག་ནེར་ཁེངས་ན་ང་ཚོ་ལུང་པ་ནང་ལ་ཡང་སྙིང་མུ་མཐུད་ཁོ་ཚོ་གི་དེ་ལས་ཀ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ངས་ཁ་ལ་ག་ཚོད་ཀྱི་སེམས་ཁྲལ་ལངས་སོང་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཝེག་ནེར་དང་ཨ་ཧྥེ་རི་ཀ་ལུང་པ་གཉིས་བར་ག་ཚོད་འབྲེལ་བ་ཆེ་འདུག་བ། ཨ་ནི་དེའི་འབྲེལ་བ་དེ་ཡང་ད་ལོ་རེ་ལོ་རེ་བཞིན་ད་ཁོང་ཚོ་སྤེལ་འགྲོ་གི་ཡོད་རེད་བ། ཨ་ནི་དེ་ཡང་དཔེར་ན་བྱས་ན་ཁ་སང་ད་སྤྱིར་བཏང་དུ་ཝེག་ནེར་དང་ད་ར་ཤི་ཡ་གཞུང་བར་ལ་རྙོག་དྲ་ད་བྱུང་ཡོད་རེད་དེ། ཡིན་ན་ད་མདང་དགོང་ཐོ་རངས་ད་ང་ཚོ་ཨ་ཧྥེ་རི་ཀ་གི་དེ་འདྲ་གི་རྒྱལ་ཁབ་17་ནས་ད་ར་ཤི་ཡ་གཉིས་བར་ལ་ཚོགས་འདུ་ཚོགས་པའི་དེ་འདྲ་གི་ད་དེ་ཚོའི་སྐབས་སུ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤོན་དེ་མར་འཐེན་སོང་བ། ཨ་ནི་དེ་འཐེན་པ་ཙམ་མ་ཟད་ད་ལྟ་པུར་ཀོ་ཤོན་གྱི་ངོས་ནས་དེ་འདྲ་གི་གསར་ཁང་གལ་བྱུང་ན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ཝེག་ནེར་གྱི་ངོས་ནས་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་ལས་ཀ་ག་རེ་བྱེད་སྔོན་མ་ག་རེ་བྱས་འདི་ད་ལྟ་མུ་མཐུད་བྱེད་ཀྱི་རེད་ཟེར་བ། ཨ་ནི་དེ་བྱས་པ་ཙམ་མ་དེ་རིང་ང་ཚོ་གི་རྒྱ་ཆེ་རུ་བཏང་གི་ཡིན་ན་ཡང་དེ་སྐད་ཆ་དེ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་བཤད་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ངོས་ནས་ད་ཨ་ཧྥེ་རི་ཀ་ལུང་པ་ནང་ཞེ་པོ་བྱེད་ཡས་ཀྱི་འཆར་གཞི་བཏིང་གི་རེད་བ། ཨ་ནི་དེ་བཏིང་ང་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཝེག་ནེར་ལ་དགོས་ཡས་ཀྱི་དེ་འདྲའི་གཞུང་འགྲོ་ད་ལྟའི་ཆ་ལ་ཕེབས་ན་སླེབས་བསྡད་ཀྱི་འདུག་ད་ང་ཚོ་དམག་མི་གི་སུ་མེད་སོར་ད་དེ་གཞུང་ཐེབས་ཐེབས་སོར་མང་པོ་སླེབས་འདུག་བ། འོ་དེ་ཚོ་ལྟ་སྐབས་སུ་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་དེ་ཤུགས་རྐྱེན་དེ་ག་ལ་གང་འཚམ་ཞིག་ཕེབས་ན་ལ་གང་ལྟར་ཕེབས་ཀྱི་ཡོད་སོར་ཅིག་ཨ་ལ་ཆགས་བསྡད་ཡོད་རེད་བ། ད་ཡང་དེ་ལ་ཡི་སྐབས་སུ་ཡང་དཔེ་དེ་ཁ་ལོ་ད་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཚང་མ་གི་ངོས་ནས་ཝེག་ནེར་ད་རྟེན་འབྲེལ་ཞུ་ཡ་སོ་ད་ཡང་མིན་ན་ཚང་མ་གི་ཡང་ཝེག་ནེར་དེ་འདྲ་གི་ད་དགའ་བོ་ཞིག་དེ་ར་ཡང་གལ་ཁྱད་པར་ཡང་མེད་ད་ཨ་ཧྥེ་རི་ཀ་ནང་ཡང་ཁོ་འདྲ་མ་འདྲ་ཡ་རེད་བ། ཨ་ནི་དམིགས་སུ་བཀར་ད་ང་ཚོ་ནའི་ཇི་རི་ཡ་གི་དེ་ར་ཡང་དམག་མི་གཞུང་ཟིན་མེད་དེ་ཡང་རྦད་དེ་ད་ལྟ་ཡང་ཁར་སང་ང་ཚོ་དེ་ཝེག་ནེར་དང་འབྲེལ་བ་བྱེད་གི་ལ་ད་ལྟའི་ཆ་ལ་དེ་འདྲ་གི་ལམ་སང་དེ་འདྲ་གི་ཐག་བཅད་དེ་ར་གལ་ཆེ་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་གནས་ཚུལ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ག་ད་ཕན་ཚུན་གཉིས་བར་ལ་དེ་ང་ཚོ་འབྲེལ་བ་སོགས་ཀྱི་ག་ད་ག་ལ་ག་ད་བརྟག་ཐུབ་ཡ་ར་བ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་ན་ག་ད་ད་ལྟའི་ཆ་ལ་ད་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ནང་ལ་ད་དེ་འདྲ་གི་ཆབ་སྲིད་འཕོ་འགྱུར་ཡང་མིན་དེ་འདྲ་གི་ཆབ་སྲིད་ཀྱི་གནས་སྟངས་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་ཆགས་འདུག་བ། ད་རྡོག་རྡོག་བཤད་པ་ན་གང་ལྟར་ཨ་ཧྥེ་རི་ཀ་ལུང་པ་ནང་ལ་གང་ལྟར་དམག་མི་གི་གཞུང་ཟིན་མེད་དེ་ཤུགས་ཆེ་བོ་ཞེ་པོ་ཅིག་འགྲོ་བསྡད་ཀྱི་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་འཇིགས་སྐུལ་རིང་ལུགས་ཀྱི་དཀའ་ངལ་དེ་ད་ཞེད་སྣང་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད། ད་དཔེར་ན་ད་ང་ཚོ་དམིགས་སུ་བཀར་ད་ལྟ་རང་གི་ད་ལྟ་ནའི་ཇི་རི་ཡ་གི་ས་ཁུལ་ད་ལྟ་ང་ཚོ་ཁོ་ཚོ་དེ་ལ་ས་ཁུལ་དེ་མིང་ལ་ས་ཧེལ་ག་ལ་ཅིག་ལབ་བསྡད་འདུག་ད་ས་ཧེལ་ལབ་མཁན་དེ་རིགས་ཀྱི་ད་ང་ཚོ་གི་བྱེ་ཐང་ལ་སོགས་ཤུགས་ཆེ་རུ་བ། འོ་དེ་གི་ནང་ལ་འཇིགས་སྐུལ་རིང་ལུགས་པའི་དེ་འདྲ་གི་ད་དཔེ་དེ་ཞེད་སྣང་ཚོ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད། ད་དཔེར་ན་ད་ལྟ་རང་ད་ནའི་ཇི་རི་ཡ་གཞུང་ཟིན་མཁན་དམག་མི་དེ་ཚོ་ངོས་ནས་སྔོན་མ་ད་འཇིགས་སྐུལ་རིང་ལུགས་མཉམ་དུ་ཞེ་པོ་འཛིང་ཚར་ཁོང་ཚོ་ངོས་ནས་རུ་བ། འོ་ད་དེ་འཛིང་མཁན་ད་དེ་ཕྱི་ལ་གཞུང་འཛིན་པའི་སྐབས་སུ་ཡང་དེ་དེ་སྐོར་ད་ཁྱེད་ཚོ་ལོགས་ཀ་ཆགས་རུ་བ། འོ་དེ་ཚོ་གནས་སྟངས་ཅིག་ལ་བྱས་ད་དེ་ཕྱི་ལ་ད་དཔེར་ན་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཚོད་དཔག་ག་རེ་བྱས་ལབ་ན་ད་དེ་འཇིགས་སྐུལ་རིང་ལུགས་དེ་ཚོ་མགོ་ནས་ཡར་ལངས་ཡ་ཉེན་ཁ་སླེབས་ལ། ད་དེ་ག་ནས་མགོ་ནས་ག་འདྲ་ཉེན་ཁ་སླེབས་ལབ་ན་ཨ་ནི་སྔོན་མ་ད་ནའི་ཇི་རི་ཡ་ད་ང་ཚོ་དམངས་གཙོ་གཞུང་དེ་ཡོད་པའི་སྐབས་སུ་ཨ་ནི་དེ་སྐབས་ད་ལྟ་ནའི་ཇི་རི་ཡ་གི་དམངས་གཙོ་གཞུང་དང་ཨ་ནི་དེ་རིང་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གཉིས་བར་ལ་ཡིན་ན་ཡང་མིན་ད་ཨ་རི་གཉིས་བར་ལ་ཡིན་ན་ཡང་མིན་ད་མཉམ་འབྲེལ་རྒྱལ་ཚོགས་དེ་རིགས་གང་ལྟར་ཚོགས་པ་བར་ལ་འབྲེལ་བ་བྱས་ཏེ་ཨ་ནི་ཁོང་ཚོ་དེ་ཕའི་ནང་ལ་ད་ཚོགས་པ་གལ་ཆེ་བོ་དེ་ར་གང་ལྟར་གཉིས་གསུམ་ཅིག་བཙུགས་ཤག་ད་དེ་ཚོགས་པ་ཚོ་ག་རེ་བཙུགས་ལབ་ན་འཇིགས་སྐུལ་རིང་ལུགས་པ་ཏག་ཏག་བཟོ་ཞིག་བཙུགས་ཚར་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་ད་ལྟ་ནའི་ཇི་རི་ཡ་གི་དམངས་གཙོ་གཞུང་དེ་ཡར་མ་དེ་གི་ཚབ་ལ་དམག་མི་གཞུང་དེ་ཡར་བ། ཨ་ནི་དམག་མི་གཞུང་དེ་མཉམ་དུ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ད་ལས་ཀ་རྩ་བ་ནས་བྱེད་ཀྱི་མེད་ཟེར་ད་ཐག་ཚང་མ་གཙང་མ་གཙང་བཅད་སོང་བ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཐག་བཅད་པ་ཙམ་མ་ཟད་ཨ་ནི་ད་ཨ་རི་ཡང་ད་ལྟའི་ཆ་ལ་ད་ག་ལ་གང་ཙམ་ཐག་བཅད་པའི་བཟོ་ཆགས་ཡོད། ད་དཔེར་ན་ད་མདང་དགོང་དུ་ད་ཨ་རི་གི་ད་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནས་བཤད་ཚར་སོང་བ། ད་དམག་མི་གིས་ནས་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་ད་གང་ལྟར་ཨ་རི་གིས་ནས་ཡང་ད་ཡུ་རོབ་སྤྱི་མཐུན་ཚོགས་པ་གིས་ནས་རོགས་པ་བྱས་པ་ནང་ལྟར་གྱི་ད་ཨ་རི་གིས་ཡང་བདེ་སྲུང་དང་ད་དཔལ་འབྱོར་གང་ནས་རོགས་སྐྱོར་ག་ལ་གང་ཙམ་ཅིག་བྱས་བཏང་གི་རེད་བ། འོ་དེ་ཚོ་ཡང་གང་ལྟར་ད་བཀག་སྲིད་ཀྱི་རེད་ལབ་ནས་དེ་རིང་སྐད་ཆ་བྷི་ལིན་ཀེན་བཤད་རེད་བ། འོ་དེ་ཚོ་ཤོད་ལ་ད་གང་ལྟར་བཀག་ཡ་ཡི་ད་གང་ལྟར་ཉེན་ཁ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་མི་གཞུང་མཉམ་དུ་ད་ལྟ་ཨ་རི་ཡུ་རོབ་སྤྱི་མཐུན་ཚོགས་པ་ཁོང་ཚོ་ཚུར་ག་ཅིག་ལས་ཀ་བྱས་མ་ན་ཨ་ནི་ད་ཕའི་དམག་མི་གཅིག་པུ་ལ་ཨ་ནི་ཁོང་ཚོ་ཐེབས་ཐེབས་ཆགས་ན་ཨ་ནི་དེ་གི་ཤུགས་ལ་གོ་སྐབས་སུ་ལ་ན་ཨ་ནི་འཇིགས་སྐུལ་རིང་ལུགས་པ་རག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕྱོགས་གཞན་མ་ཅིག་ནི་གང་ལྟར་ད་འཇིགས་སྐུལ་རིང་ལུགས་པ་དེ་རེད། ཕར་ད་མགོ་ནས་ལངས་ཡ་དེ་འདྲའི་གང་ལྟར་ཉེན་ཁ་བཟོ་འདྲ་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕར་ཅིག་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཡིན་ན་ཡང་ད་ལྟ་ང་ཚོ་ཐའེ་ཝན་དང་ད་ལྟ་ང་ཚོ་ཨ་རི་གཉིས་བར་ཡང་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་གི་དེ་རིང་གི་ཆབ་སྲིད་ཀྱི་འཕོ་འགྱུར་སྐོར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་སོན་དེ་རིང་གནས་ཚུལ་གལ་ཆེ་བོ་དང་། ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་གི་ཡིན། སོ་ཨ་ནི་ཚང་མས་གཟིགས་རོགས་བྱེད་ན་རུ་བ། དེ་ཅན་ད་དེ་རིང་འདི་ལ་བཞག་ཡང་དེ་གང་ལྟར་ཏིག་ཡིན་རིང་ཡང་ཐ་སྙད་འདྲ་བོ་ཅིག་བྱས་སོང་རུ་བ། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཨ་ནི་ལགས་སོ། ཚང་མ་ཐུགས་རྗེ་གནང་།